རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19པའི་ཐག་གཅོད་ཁག་དང་། ཞི་ཅིན་ཕིང་གིས་མ་འོངས་པར་རྒྱ་ནག་ཁ་ཕྱོགས་གང་ལ་ཁྲིད་རྒྱུ་ཡིན་མིན་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ང་ཚོའི་ལས་བྱེད་པ་དཀོན་མཆོག་དོན་གྲུབ་ལགས་དང་། ནིའུ་ཡོག་གི་གྲོང་ཁྱེར་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཕེབས་ཡོད། ཀུན་དགའ་ལགས། ད་ལྟ་དང་པོ་དེ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19པ་མཇུག་བསྒྲིལ་བ་རེད། རྒྱ་ནག་དམར་ཤོག་ཚོགས་པའི་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་འཐུས་མི་བདུན་བདམས་ཚར་བ་རེད། དེ་ནས་ད་ཐེངས་ཀྱི་ཚོགས་ཆེན་གྱི་ཐོག་གི་ཐག་གཅོད་གལ་འགངས་ཆེ་ཤོས་གཅིག་དེ་ག་རེ་ཡིན་མིན་དང་། དེ་ནས་ད་མ་འོངས་པ་ཞི་ཅིན་ཕིང་གིས་རྒྱ་ནག་ཁ་ཕྱོགས་ག་འདྲ་འདྲ་བསྐྱལ་རྒྱུ་རེད། དེ་ཐོག་མ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ལགས་ལགས་སོ། ད་ཚོགས་ཆེན་འདི་ད་འཛམ་གླིང་ས་ཕྱོགས་ཚང་མ་ནས་དོ་སྣང་བྱས་ཁྱད་མཚར་འདུག་སེ་བྱས་བྱས་གྲོལ་བ་རེད། ད་ཚོགས་ཆེན་གྱི་དཔེར་ན་གནད་འགག་ཆེ་ཤོས་ཐག་གཅོད་ཆེ་ཤོས་རུ་ག་རེ་རེད་གསུངས་དུས། ད་ཏན་ཏན་མང་པོ་ཡོད་རྒྱུ་རེད་དེ། ང་རས་འདུག་སེ་བྱས་བྱས་བལྟས་པ་ཡིན་ན་གནད་འགག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་སྐབས་19པའི་རྒྱ་ནག་གཞུང་གི་ད་འགོ་ཁྲིད་ཀྱི་གྲལ་རིམ་མི་སྣ་གཙོ་བོ་དེ་གས་དེ་འདུག་སེ་བྱས་བྱས་ཐག་གཅོད་བྱུང་བ་དེ་གནད་འགག་ཆེ་ཤོས་གཅིག་རེད། དེ་ནས་ག་རེ་རེད་ཟེར་ན། ད་མའོ་ཙེ་ཏུང་གི་དུས་སྐབས་ཕར་ཕུད་པའི་ད་ལྟ་བར་དུ་བྱུང་མ་མྱོང་ཅིག་ད་དམར་ཤོག་ཚོགས་པའི་ཏང་གི་སྒྲིག་གཞིའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གི་དགོངས་པ་ཟེར་ཡ་དེ་ཡར་བླུགས་ཐུབ་ཡ་དང་། ལྷག་པར་དུ་ཆབ་སྲིད་ཅུས་ཀྱི་རྒྱུན་ལས་མི་བདུན་དང་མི་25འདིའི་ནང་ལོགས་ལ་ཡ། ཨ་ནི་ཞི་ཅིན་ཕིང་གི་མི་25འདིའི་ནང་ལོགས་ལ་ཡ། དཔེར་ན་ང་ཚོས་འདུག་ཐོ་ཕར་བལྟས་པའི་སྐབས་ལ་ཡ། མི་ཕལ་ཆེར་ཉུང་མཐའ་ལ་མི་14འདི་ཞི་ཅིན་ཕིང་གི་མི་ཆགས་བསྡད་པ། དེ་འདྲ་ཡིན་དུས་མི་བདུན་གྱི་འདིའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གི་ད་མི་དཔེར་ན་གཉིས་ཡོད་པ། ཁོ་རང་ཐེ་བའི་མི་གསུམ་ཡོད་པ། ད་འདི་འདྲའི་ཐག་གཅོད་འདི་ཧ་ཅང་གི་ཐག་གཅོད་གྱོང་པོ་ཅིག་དང་། ཆབ་སྲིད་ཉམས་ཞིབ་ཀྱི་མང་པོ་ཅིག་གིས་བལྟས་པ་ཡིན་ནའི་ད་རེས་གནད་འགག་ཆེ་ཤོས་འདི་ཆབ་སྲིད་ཅུས་ཀྱི་ད་དཔེར་ན་མི་25བྱས་པ་དེའི་ནང་ལོགས་ལ་ཡ་ཨ་ནི་ཕྱེད་ཀ་ལྷག་ཙམ་ཁོ་རང་མི་སླེབས་པ་དེ་ཞེ་དྲག་གི་ད་ཐག་གཅོད་ཆེན་པོ་དང་གྱོང་པོ་བྱས་པ་རེད་ཅེས་ད་མང་ཆེ་ངོས་འཛིན་འདི་བྱེད་ཀྱི་ཡོད་རེད། དེ་རྒྱུ་མཚན་གང་ལགས་ཟེར་ན། མ་འོངས་པའི་རྒྱ་ནག་གི་ནང་ལོགས་ལ་ཡ་གནད་དོན་ག་འདྲས་ཅིག་ཐག་གཅོད་བྱས་པ་ཡིན་ནའི་ལས་གནད་འགག་ཆེ་ཤོས་ཀྱི་ཐག་གཅོད་བྱེད་མཁན་གྱི་དཀྱིལ་འཁོར་དེ་མི་25དེ་ཆགས་ཡོད་དུས། དེའི་ནང་ལ་ཡ་ཨ་ནི་ཡ་ཕྱེད་ཀ་ལྷག་ཙམ་ཞི་ཅིན་ཕིང་གི་སླེབས་པ་དེ་མི་ཞེ་དྲག་གི་ཐག་གཅོད་ཆེན་པོ་རེད། ཨ་ནི་དེའི་ནང་ནས་ཞི་ཅིན་ཕིང་གི་བསམ་བློ་ཟེར་ཡ་དེ་ཨ་ནི་ཏང་གི་སྒྲིག་གཞིའི་ནང་ལ་བཅུག་ཐུབ་པ་དེ་ད་མ་འོངས་པའི་ཡོང་རྒྱུ་བསྡད་པའི་ད་ལོ་20 30འི་ནང་ལོགས་ལ་ཡ་ཨ་ནི་ཞི་ཅིན་ཕིང་གི་དགོངས་པ་ཟེར་འདུག་གནས་ཀྱི་རེད། དེ་ད་ལྟའི་བར་དུ་བལྟས་པ་ཡིན་ན་རྒྱ་ནག་གི་མི་རབས་ལྔའི་ནང་ལོགས་ལ་ཡ་ཕར་ཆ་བཞག་པ་ཡིན་ན་མའོ་ཙེ་ཏུང་ལ་མི་ཞིག་བྱུང་མྱོང་ཡོད་མ་རེད། ད་དེ་ད་རེས་ཀྱི་འདུག་བལྟས་བསྡད་དུས་དོ་སྣང་ཆེ་ཤོས་བྱེད་ཡ་དང་གནད་འགག་ཆེ་ཤོས་རུ་འདི་ཆགས་མེད་འགྲོ་བསམ་གྱི་འདུག་ལགས་སོ། དེ་ནས་དཀོན་མཆོག་ལགས། ད་ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་གྱི་ཞི་ཅིན་ཕིང་གི་དགོངས་པ་ཟེར་ཏང་གི་རྦད་དེ་སྒྲིག་གཞིའི་ནང་འཁོད་པ་རེད་གསུངས་གི་འདུག་ཏང་གི་སྒྲིག་གཞིའི་ནང་ཞི་ཅིན་ཕིང་གི་དེ་དགོངས་པ་དེ་འཁོད་པ་ཡིན་ན་དེ་གནད་འགག་ག་རེ་ཡོད་རེད། དེ་ནས་ད་ཞི་ཅིན་ཕིང་གི་དགོངས་པ་ཟེར་དེ་ཅིག་མང་པོ་ཅིག་ཡོད་རེད། དེ་ནང་གི་དོན་དག་ཆེ་ཤོས་ཆེ་ཤོས་ག་རེ་ག་རེ་འདུག་ད་ལྟ་སྤྱིར་བཏང་རྒྱ་དམར་ཤོག་ཚོགས་པ་ཡིན་ན་ཁོ་རང་སྲོལ་རྒྱུན་ཅིག་ཡོད་རེད། ད་སྔོན་མ་ཡིན་ན་ད་ད་ལྟ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་གྱི་མའོ་ཙེ་ཏུང་གི་སྐབས་ལ་ཡིན་ན་མའོ་ཙེ་ཏུང་གི་དགོངས་པ་ཟེར་ཡ་དང་། དེ་ནས་ཏེང་ཞའོ་ཕིང་གི་སྐབས་ལ་ཡིན་ན་ཏེང་ཞའོ་ཕིང་གི་རིགས་པའི་གཞུང་ལུགས་ཟེར་ཡ་དང་། ཨ་ནི་དེ་ནས་ཧུའུ་ཅིན་ཐའོ་དང་ཅང་ཙེ་མིན་གྱི་སྐབས་ཨ་ནི་དེ་ཚོ་ཡིན་ན་ཡང་ཁོ་ཚོ་ད་ཚན་རིག་གི་འཕེལ་རྒྱས་ལྟ་བ་ཟེར་ཡ་དང་། ཨ་ནི་མཚོན་བྱེད་གསུམ་གྱི་དགོངས་པ་ཟེར་ཡ་ཅིག་འདུག་ཨ་ནི་འདི་ད་གང་རེད་ཟེར་ན། ད་ལྟ་ཡིན་ན་འདི་ཚོ་གཙོ་བོ་ཁོ་ཏང་གི་ད་སྲོལ་ཡིག་དེའི་ནང་བཞག་ཡོང་དུས། མི་ཆ་ཚང་ཏང་གི་སྲོལ་ཡིག་དེ་ནི་སྒྲིག་ཁྲིམས་ཞིབ་དཔྱོད་ཨུ་ཡོན་ལྷན་ཁང་དེ་ཚོ་ཡིན་ན་ཏང་གི་སྲོལ་ཡིག་དེ་རྦད་དེ་དེ་སྲུང་སྐྱོབ་བྱ་ཡ་དེ་ཁོ་ཚོའི་ལས་འགན་གཙོ་བོ་རེད། ཨ་ནི་མི་སུ་ཡིན་ན་ཏང་གི་སྒྲིག་སྲོལ་སྲོལ་ཡིག་དེ་མ་བརྩི་ཡ་ཡིན་ན་རྦད་དེ་ད་ངོ་རྒོལ་བྱེད་རྒྱུ་རེད། ཨ་ནི་ད་ཞི་ཅིན་ཕིང་ཡིན་ན་ཁོ་རང་གི་མིང་དེའི་ནང་ལ་བཞག་དུས་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་ཡ་ཡིན་ན་ཨ་ནི་ད་ཏང་ལ་ངོ་རྒོལ་བྱ་གི་ཡོད། ཨ་ནི་དམར་ཤོག་ཚོགས་པ་ངོ་རྒོལ་བྱ་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ཨ་ནི་ཁོ་ད་ད་ཐེངས་འདི་ཁོ་ད་མི་ཆ་ཚང་གི་ད་ལྟ་ཕྱི་ལོགས་བ་ཡོད་རྒྱུ་སྲིད་དོན་ཉམས་ཞིབ་པ་དེ་ཚོ་གི་དབྱེ་ཞིབ་བྱ་ཡ་ཡིན་ན་ཁོ་རང་ད། དེ་ནང་གཅིག་འགྲིག་འགྲིག་ཡ་འདི་རྦད་དེ་མའོ་ཙེ་ཏུང་ནང་བཞིན་ད་ཞི་ཅིན་ཕིང་གི་ཁོ་རང་གི་དབང་ཆ་དེ་ད་ལྟ་ད་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་ལས་བརྒལ་ནས་ད་མའོ་ཙེ་ཏུང་ཐ་ན་ཏེང་ཞའོ་ཕིང་ནས་བརྒལ་ལས་བསྡད་འདུག་ཟེར། ད་དེ་འདྲའི་ཁོ་རང་ཚོ་དེ་བྱ་གི་འདུག་ངས་དེ་ད་ལྟ་སྔོན་མ་ཕྱི་ལོ་1969ལོ་ཚོགས་གི་རྒྱ་ནག་དམར་ཤོག་ཚོགས་པ་ཚོགས་ཆེན་ཐེངས་དགུ་པ་དང་ཐེངས་19པ་འདི་བསྡུར་གི་འདུག་སྐབས་དེ་ཡིན་ན། ཚོགས་ཆེན་ཐེངས་བརྒྱད་པ་གི་སྐབས་འདེམས་རྒྱུ་གི་མི་མང་པོ་ཅིག་དཔེ་ཆ་བཞག་ན་ལིའུ་ཧྲའོ་ཆི་ལྟ་བུ། ཨ་ནི་ཁོ་རང་ཚོ་ནང་ལ་དེ་གཙང་མ་བཟོ་བ་གི་ལས་འགུལ་ཅིག་སྤེལ། དེ་ནང་གི་མི་མང་པོ་ཅིག་རྩ་མེད་བཟོས་ནས། ཨ་ནི་ཚོགས་ཆེན་ཐེངས་དགུ་པ་དེ་ཚོགས་ནས་དེ་མཐུན་སྒྲིལ་གི་ཚོགས་ཆེན་ཅིག་དང་རྒྱལ་ཁ་གི་ཚོགས་ཆེན་ཅིག་ག་ངོས་འཛིན་གི་འདུག་ཟེར་ཁོ་རང་ཚོ། ད་ལྟ་དེ་ནི་མའོ་ཙེ་ཏུང་གི་རྦད་དེ་ད་རིག་གནས་གསར་བརྗེ་འགོ་བཙུགས་ནས་ལོ་གསུམ་འགོར་བ་གི་དེ་ནས་ད་རྦད་དེ་མའོ་ཙེ་ཏུང་གི་དབང་ཆ་དེ་གཅིག་སྡུད་ཤུགས་ཆེན་པོ་བྱས། ཨ་ནི་རྒྱ་ནག་ནང་ལོགས་ལ་ཨ་ནི་རིག་གནས་གསར་བརྗེ་བྱས། དེ་རྗེས་ལ་ཨ་ནི་མཆོང་སྐྱོད་ཆེན་མོ་དང་ད་མཉམ་ལས་ཁང་ལ་སོགས་པ་གི་ཨ་ནི་དེ་འདྲ་ཡོང་ནས་ད་རྒྱ་ནག་གི་ནང་ནས་མི་ས་ཡ་ གཉིས་འདྲ་བོ་ཅིག་ཨ་ནི་ད་རྦད་དེ་རྐྱེན་ལམ་མ་ཆེན་ཡིན། དེའི་ནང་ནས་དེ་ལབ་དགོས་རེད། ད་དེ་འདི་སྒང་ད་ཞི་ཅིན་ཕིང་ན་ད་ལྟ་ཚོགས་ཆེན་དེ་ཚོགས་དུས་སྒང་ཁོ་གི་བསམ་བློ་དེ་དེའི་ནང་ཅིག་ཨ་ནི་འདི་འདྲ་བྱས་ཡོང་དུས་སྒང་ཨ་ནི་མ་འོངས་པ་ན་ཅིག་རྦད་དེ་ཁོ་མུ་མཐུད་དུ་དབང་ཆ་སྒེར་གཅོད་བྱས། ཨ་ནི་རྒྱ་ནག་ནང་ཅིག་ད་རྦད་དེ་བསམ་ཡུལ་ལས་འདས་པ་དེ་འདྲའི་ཡོང་སྲིད་ཀྱི་རེད་ཟེར་ཡ་གི་དེ་འདྲའི་ཉམས་ཞིབ་བྱ་ཉེན་འདུག་ཨ་ནི་དེ་འདི་སྒང་ད་ཁོ་འདི་ནང་ན་ལྟ་བ་ཁ་ལབ་གི་ད་ཁོ་འདི་རིགས་བྱས་ཡོང་དུས་སྒང་ད་རྒྱ་ནག་དམར་ཤོག་ཚོགས་པ་ན་ལོ་མང་པོ་དབང་བཟུང་རྒྱུ་དེ་འདྲའི་མང་པོ་རེད། མའོ་ཙེ་ཏུང་ན་ལོ་27ན་དབང་བསྒྱུར་འདུག་ཨ་ནི་ཁིའུ་པ་གི་ཁ་སི་ཁྲོ་ཡིན་ན་ལོ་57ན་ཁོ་ད་དབང་ཆ་སྒེར་སྡེམ་བྱེད་ཡ་ཡིན་ལབ་སྐོར། ད་ནི་བྱང་ཁོ་རེ་ཡ་གི་ རེད། ད་ང་ཚོ་དེ་རིམ་པས་རིམ་པས་ཡོང་གི་ཡིན་ད། ཨོ་རེད། དེ་ནས་ཀུན་དགའ་ལགས། ད་ལྟ་ང་ཚོ་དེ་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ལྷན་ཁང་གི་མི་བདུན་དེ་ད་ནམ་རྒྱུན་ཡིན་ན་མི་བདུན་དེ་མར་ཐོན་ཡོང་ཡོང་དུས་ཡིན་གཅིག་མིན་གཉིས་སྲིད་འཛིན་གཞོན་པ་ཟེར། ད་ཅང་ཙེ་མིན་གི་སྐབས། དེ་ནས་ཧུའུ་ཅིན་ཐའོ་སྐབས་དེ་ད་ང་ཚོ་མཐོང་ཡོད་རེད། ད་ཉམས་ཞིབ་པ་མང་པོ་ཅིག་གིས་ད་ཞི་ཅིན་ཕིང་གི་ད་ལྟ་མི་བདུན་གི་ནང་ན་ཅིག་ལོ་5གི་རྗེས་དུས་རྦད་དེ་ལོ་ཚིགས་ཀྱི་བགྲེས་ཡོལ་འགྲོ་དགོས་ཉེན་དེ་འདྲ་རྐྱང་རྐྱང་འདུག་ཁོ་རང་གི་རྗེས་འཛིན་པ་ཡོད་ས་མ་རེད། དེ་ཚོ་ད་དེ་མེད་པ་དེ་གནད་འགག་ག་རེ་ཆགས་ཀྱི་ཡོད་རེད། ཅིག་མི་བདུན་དེའི་ནང་ནས་ལོ་རྗེས་མ་ཕྱི་ཟླ་3པའི་ནང་ཚོགས་འཆར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་དེ་འདྲ་ཞི་ཅིན་ཕིང་གི་རྗེས་འཛིན་པ་ཡོང་སྲིད་པ་དེ་འདྲ་རེད་པས། མི་བདུན་འདིའི་ནང་ལོགས་ལ་ཡ་འདུག་སེ་བྱས་བྱས་ཕར་བལྟས་པ་ཡིན་ན། ད་ཁ་སང་ཚོགས་འདུ་མ་ཚོགས་གོང་ནས་འདི་སླེབས་ཀྱི་རེད་ཕ་གི་སླེབས་ཀྱི་རེད་རྩོད་པ་མང་པོ་བྱུང་བའི་ནང་ནས་ཨ་ནི་རྩོད་གཞི་ཆེ་ཤོས་ཀྱི་མི་གསུམ་འདི་མདུན་དེ་ནས་ཕར་འཐེན་ཡོད་རེད། གཅིག་སུ་རེད་ཟེར་ན་ཝང་ཆི་ཧྲན་རེད། འདི་མི་བདུན་འདི་ནང་སླེབས་ཡོད་མ་རེད། གཅིག་འདི་སྔོན་མ་བོད་ལ་ཡ་རྒྱུན་རིང་པོ་བསྡད་བསྡད་མཁན་གྱི་ཀོང་ཏུང་ཞིང་ཆེན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་ཁྲུན་ཧྭ་འདི་ནང་ནས་ཕར་འཐེན་ཡོད་རེད། གསུམ་པ་འདི་ད་ལྟ་འདི་ཁྲུང་ཆིང་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་མིན་ཨར་ཟེར་དེ། དེ་གས་གསུམ་འདི་མི་བདུན་དེ་ནང་ནས་ཕར་འཐེན་ཡོད་རེད། ད་འདི་འཐེན་ཡོང་དུས་ད་ལྟ་ཁྱེད་རང་བཀའ་གནང་དེ་གནད་འགག་ཆེན་པོ་ཅིག་རེད། ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་རེས་འདིའི་ནང་ནས་ད་གསར་པ་ཅིག་དེ་ག་རེ་ཡོད་རེད་ཟེར་ན། ནམ་རྒྱུན་རྒྱ་ནག་གི་ད་ཚོགས་ཆེན་16 17 18ག་པར་བལྟས་པ་ཡིན་ནའི་ལས་ད་ལྟའི་ཏེང་ཞའོ་ཕིང་འདི་མི་རབས་ལྔ་པའི་འགོ་ཁྲིད་ལ་བརྩི་གི་ཡོད་རེད། མི་རབས་ལྔ་པའི་འགོ་ཁྲིད་འདི་སོ་སོས་ད་ལྟ་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཨུ་ཡོན་མི་བདུན་འདི་བསྐོས་ཡོང་པའི་སྐབས་ལ་ཡ། དེའི་ནང་ནས་མི་གཅིག་འདི་མ་འོངས་པའི་ཁོ་རང་གི་རྗེས་ཤུལ་འཛིན་མཁན། མི་རབས་དྲུག་པའི་འགོ་ཁྲིད་ལ་ཡ་དམིགས་རྟགས་རྒྱག་གི་ཡོད་རེད། དེ་ཡིན་དུས་ད་ད་ལྟའི་འདི་ནང་ནས་མཐོང་ཐུབ་པ་ཅིག་ག་རེ་ཡོད་རེད་ཟེར་ན། ཁྱབ་བསྒྲགས་གང་ཡང་བྱས་ཡོད་མ་རེད། དེ་ལས་མངོན་གསལ་དོད་པོས་མཐོང་ཐུབ་པ་ཅིག་ལ་ཡ། ད་ལྟའི་མི་གསུམ་ཕུད་པའི་འདི་ནང་ནས་ཝང་ཆི་ཧྲན་འདི་ལོ་རྒན་འཁོགས་བྱས། གཉིས་པ་འདི་གཉིས་གཉིས་ལོ་ཆུང་ཤོས་རེད། དེ་འདྲ་ཡིན་དུས་ཁོ་ད་ལྟ་ཁྲེན་མིན་ཨར་དང་ཝུ་ཁྲུན་ཧྭ་ཕར་འཐེན་ཡག་འདིའི་ནང་ནས་བལྟས་ཡོང་པའི་སྐབས་ལ་ཡ། ད་ཞི་ཅིན་ཕིང་གིས་མ་འོངས་པ་ལོ་5འི་རྗེས་ལ་ཡ་ཁོ་རང་འཁྱུར་ཕྱིན་པའི་སྐབས་ལ་ཡ། ད་ཨིན་ཇི་ནང་ལ་ཡིན་ན་སག་སེ་སར་ཟེར་གི་འདུག་ག་དེའི་རྗེས་འཇུག་གི་མི་དེ་བཟོ་ཡག་མིན་པ་དེ་ད་རེས་གནས་ཚུལ་དེའི་ནང་ནས་གནད་འགག་ཆེན་པོ་གཅིག་དང་། མངོན་གསལ་དོད་པོས་མཐོང་ཐུབ་ཡག་གཅིག་འདི་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ད་ལྟ་མང་པོ་ཅིག་གིས་བགྲོ་གླེང་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་ཡི་ལྔ་རེད་བདུན་རེད་ལབ་དགོས་རེད། མཐའ་མ་མི་བདུན་རེད། ད་མི་བདུན་ནང་ནས་སྤྱིར་བཏང་བརྩི་སྲོལ་རབ་བྱས་པ་ཡིན་ན། ཆབ་སྲིད་ཉམས་ཞིབ་མང་ཆེ་གིས་ལི་ཁེ་ཆང་དང་ད་ལྟ་དེ་ཝང་ཡང་གཉིས་འདི་གུང་གཞོན་སྡེ་ཚོགས་བྱས་ཤིང་དམར་ཤོག་ཚོགས་པ་ཡིན་པ་གང་ཞིག་ལ་གཞོན་ནུའི་ཕྱོགས་གཏོགས་དུ་བརྩི་གི་ཡོད་རེད། སྤྱིར་བཏང་བརྩི་སྲོལ་ལ་ཡ། ད་དེ་ནས་ཞི་ཅིན་ཕིང་དང་ཧན་ཀྲང་དང་ལི་ཀྲན་ཧྲུའུ་དེ་གས་འདི་ཞི་ཅིན་ཕིང་ཁོ་རང་རང་གི་མི་ལ་ཡ་བརྩི་གི་ཡོད་རེད། ད་གཞན་དག་གཉིས་འདི་ད་ལྟ་ཧུའང་ཧུའུ་ཉིང་དང་གཞན་དག་གཅིག་འདི་ཅང་ཙེ་མིན་མི་ལ་བརྩི་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་རེས་འདིའི་ནང་ནས་ཁོ་རང་གི་ཕར་བསྐོ་འགྲོ་ཡག་འདི་ཨ་ནི་མ་འོངས་པ་མི་རབས་ལྔ་པའི་འགོ་ཁྲིད་མེད་པ་འདི་ཕལ་ཆེར་ཐག་གཅོད་འདི་གསལ་པོ་ཞིག་རེད་བསམ་བསམ་ཞིག་མཐོང་ཐུབ་ཡག་ཅིག་ཡོད་རེད། ལགས་སོ། དེ་ནས་དཀོན་མཆོག་ད་དེ་ཞི་ཅིན་ཕིང་གི་གཏམ་བཤད་ཀྱི་དེའི་ནང་ཨ་ནི་དེ་ཁོ་རང་གི་གཏམ་བཤད་གསར་བ་དེ་ག་རེ་ཟེར་དང་ཨ་ནི་མ་འོངས་པ་རྒྱུན་འཁྱོངས་བྱེད་ཡ་དེ་རྒྱ་ནག་གི་ཁྱད་ཆོས་དང་མཐུན་པའི་སྤྱི་ཚོགས་རིང་ལུགས་ཀྱི་དུས་སྐབས་གསར་བ་ཟེར་ད་སྐད་ཆ་དེ་གཅིག་ཐོན་སོང་བ། ད་དེ་རྒྱ་ནག་གི་ཁྱད་ཆོས་དང་མཐུན་པའི་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་དུས་སྐབས་གསར་བ་ཟེར་འདི་གཅིག་ཉམས་ཞིབ་པ་ར་རྒྱ་ནག་གི་མཁས་པ་དེ་ཚོ་ག་བ་གོ་གི་མིན་འགྲེལ་བཤད་ག་རེ་ག་རེ་རྒྱག་གི་འདུག་ད་ཁོ་རང་ཚོ་དེ་ལ་ཀུན་ཨ་ནི་ད་དེ་རྒྱ་ཡིག་གི་སྒང་ཨ་ནི་མིང་ཚིག་ད་ཡི་གེ་16འདུག་ཨ། དེ་ད་ལྟ་གི་ད་ཞི་ཅིན་ཕིང་གི་བསམ་བློ་འདི་ཨ་ནི་འདི་ད་མང་ཆེ་བ་ཅིག་གི་དེ་ན་གསར་བ་གང་ཡང་མི་འདུག་གསར་བ་ཅིག་ཡོང་དགོས་ན་ཨ་ནི་རྒྱ་ནག་ད་ཅིག་ཁྲིམས་རང་བཙན་དང་གསར་འགྱུར་བརྒྱུད་ལམ་དེ་ཚོ་རང་དབང་དང་དེ་ནས་ཅིག་ཁྲིམས་བཟོ་དང་དེ་ཚོ་སྒེར་ཚུགས་ཡོང་བ་གི་དམངས་གཙོ་གི་ལམ་ཁ་ཅིག་སོང་ན་གཞི་ནས་ཨ་ནི་གསར་བ་རེད། དེ་མ་ཅིག་ད་འདི་ནང་ལ་རྒྱུན་འཁྱོངས་བྱ་བ་མང་པོ་ཅིག་ཡོད། ད་ཁོ་དོན་ཚན་མང་པོ་ཅིག་ཨ་ནི་ད་ཅིག་ཚོགས་ཆེན་སྔོན་མ་སྔོན་མ་དེ་ཚོ་སྒང་གཏན་འཁེལ་ཡས་ཡོད། ད་ སྔོན་མ་གི་ཅིག་སྤྱི་ཚོགས་ཐ་ན་ཅིག་སྤྱི་ཚོགས་རིང་ལུགས་ཐོག་མའི་དུས་རིམ་ལ་སོགས་ཨ་ནི་ད་ཅིག་ང་ཚོ་འབྱོར་འབྲིང་གི་སྤྱི་ཚོགས་སྐྱོད་དགོས་ཟེར་ཡ་འདྲ་བོ། ཨ་ནི་ད་ཅིག་མི་དང་རང་བྱུང་ཁམས་འཆམ་པོ་ཡོང་དགོས་ཟེར་ཡ་དང་། དེ་ནས་གུང་ཁྲན་ཏང་གི་དབང་སྒྱུར་དེ་གང་ཡིན་ན་ར་སྣེ་ཁྲིད་གཙོ་བོ་དེ་ཡིན་ཡ། ཐ་ན་ཨ་ནི་དམག་ལ་སོགས་པ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་དབང་སྒྱུར་དགོས་ཡ། དེ་ནས་ད་ཅིག་ཐའེ་ཝན་དང་ཧོང་ཀོང་དང་འདི་ཚོ་གི་ཅིག་འདི་གཙོ་བོ་བྱས་ནས་ཨ་ནི་རྒྱལ་ཁབ་གཅིག་གྱུར་ཡོང་བ་དེ་ཤུགས་ཆེན་པོ་དགོས་ཡ་ཅིག་འདི་ཚོ་ཆ་ཚང་གང་རེད་ཟེར་ན་མགོ་ན་རྒྱུན་འཁྱོངས་རྒྱུན་འཁྱོངས་རྒྱུན་འཁྱོངས་ཟེར་ཡ་ཅིག་འདུག་ཨ་ནི་དེ་གང་གསར་བ་ཅིག་མི་འདུག་ཨ་ནི་ཁ་སང་སྔོན་མ་དཔྱད་བརྗོད་པ་ཁ་ཤས་ཀྱིས་འདི་འདྲ་ལབ་གི་འདུག་ཨ་ནི་ད་ཚང་ཨ་ནི་ད་འདི་གསར་བ་ག་འདྲ་འདུག་ལྟ་བ་ཁོ་ཚོ་གི་ཆབ་སྲིད་ཀྱི་ལྟ་བ་འདྲ་བོ་གསར་བ་གང་འདུག་ལབ་དུས་ཨ་ནི་ལྟ་བ་གཅིག་ཡ་མེད་ཡ་དེ་གསར་བ་རེད་ཟེར་ཡ་དང་། ཨ་ནི་དེ་ནང་ལ་1%མ་གཅིག་གསར་བ་གཅིག་ཡ་མི་འདུག་ཟེར་ཡ། ཨ་ནི་དེ་འདྲ་གི་བཤད་རྒྱུ་དཔེ་ཉིད་མང་པོ། ད་ལྟ་ཁྱེད་རང་འདི་ཅི་ཟེར་དེ་མི་དང་རང་བྱུང་ཁམས་དེ་དཔེ་དེ་གཞི་མཐུན་གྱི་ངང་འཚོ་དགོས་ཟེར་དེ་གཅིག་འདུག་ཅི་ད་ལྟ་དེ་ཟིག་འདུག་དེ་གཅིག་ཡིན་པ་ཡིན་ན། རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་འདི་དཔེ་དེ་ཅིག་ཡང་སྐད་ཆ་དེ་གོ་གི་ཡོད་ས་རེད། དེ་འདྲ་སོང་ན་ཡང་ཅིག་བོད་ཀྱི་རང་བྱུང་ཁོར་ཡུག་འདི་གཏེར་ཁ་སྔོག་ཡ་ད་རྒྱ་ནག་ཡིན་ན་ག་ས་ད་རང་བྱུང་ཁོར་ཡུག་སྲུང་སྐྱོབ་པ་འདི་ཅིག་ནུས་པ་ཆེ་ཐོན་ཡ་གི་རེ་བ་ཡོད་ན། ད་དེ་ད་དེས་ཕན་གི་ཡོད་ཀྱི་རེད། དེ་ཡིན་ན་ཡང་ཅིག་ཧང་སང་གི་ཕན་ཐོགས་གི་ཟེར་ན་ད་དཀའ་མོ་རེད་ཤག་ཨ་ནི་ངོ་མ་དེ་ཚོ་ད་རྦད་དེ་རྒྱ་ནག་གི་ཡང་དེ་འདྲའི་ཅིག་ལྷག་པར་དུ་མཚོ་སྔོན་དང་འདི་ཚོ་ས་ཆ་རྨ་འབྲི་རྫ་གསུམ་གི་མགོ་ཁུངས་དེ་སྲུང་སྐྱོབ་བྱ་དགོས་གི་རྦད་དེ་སྲིད་ཇུས་མང་པོ་ཡོང་ཡོད་རེད། ཡིན་ན་ཡང་དེ་ཡོང་གི་ཡོང་གི་དཔེ་ཆ་བཞག་ན་མགོ་ལོག་གི་བསྡུར་གནས་གི་གཏེར་ཁ་དང་མཚོ་སྔོན་གི་མཚོ་ནུབ་གི་ཨ་ནི་མི་རིགས་གི་རྡོ་སོལ་གི་གཏེར་ཁ་དེ་ཚོ་ལོ་མང་པོ་བརྐོས་ནས་ཧང་སང་ད་ལྟ་མུ་མཐུད་དུ་བརྐོ་གི་ཡོད་དེ་རེད་བ། དེ་ཧོབ་ཏེ་ཁ་ལ་ཅིག་གྲུབ་འབྲས་ཧང་སང་ཡག་པོ་ཅིག་ཧོབ་ཏེ་ཁ་ལ་ཡོང་རྒྱུ་ཟེར་ན་དེ་ཁག་པོ་ཅིག་ཡིན་རྒྱུ་རེད་དྲན་གི་འདུག་ལགས་སོ། དེ་ནས་ཀུན་དགའ་ལགས། ད་ཁ་རྩང་གི་ཚོགས་འདུ་གི་ཞི་ཅིན་ཕིང་གི་གཏམ་བཤད་རེད། དེ་ནས་མིའི་འདེམས་སྟངས་འདི་ལ་བལྟས་ཡོང་ན་ཅིག་ནུབ་ཕྱོགས་པའི་ཉམས་ཞིབ་པ་ཚང་མས་རྒྱ་ནག་དཔལ་འབྱོར་ཡར་རྒྱས་ཕྱིན་ན་ནུབ་ཕྱོགས་པའི་དེ་རང་དབང་དང་མང་གཙོ་འགྱུར་གི་རེད་ཟེར་ཡ་དེ་ད་རྦད་དེ་རེ་བ་སྟོང་ཟད་ལ་ཕྱིན་པ་རེད། ད་རྒྱ་ནག་འགྱུར་བ་འགྲོ་གི་མ་རེད། སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་རྦད་དེ་སྔར་ལས་སྡུག་རུ་འགྲོ་གི་རེད་ཟེར་ནུབ་ཕྱོགས་པའི་ཅིག་ཉམས་ཞིབ་པ་མང་ཆེ་བ་ཧ་ལམ་ཁ་གཅིག་གྲགས་རེད། ད་ཁྱེད་རང་རྒྱ་ནག་གི་ཉམས་ཞིབ་པ་དང་རྒྱ་ནག་གི་མཁས་པ་དེ་ཚོ་འབྲེལ་བ་ཡོད་དུས་ཁོ་རང་ཚོ་ཞི་ཅིན་ཕིང་གི་སྲིད་དབང་གཅིག་སྡུད་བྱས་ཚར་བའི་རྗེས་ལ་རྒྱ་ནག་ཆབ་སྲིད་བསྒྱུར་བཅོས་གཏོང་དང་མི་གཏོང་དེ་ཅིག་ལྟ་ཚུལ་ག་རེ་ཡོང་གི་འདུག་ད་འདི་ལ་ཡ་ལྟ་ཚུལ་སྣ་ཚོགས་རེ་ཅིག་རེད། སྤྱིར་བཏང་ག་རེ་ཟེར་ན། ད་ལྟ་རྒྱ་རིགས་མང་པོ་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ནས་ད་གུང་ཁྲན་ཏང་ལ་ཡ་མ་དགའ་མཁན་ཅིག་དང་གུང་ཁྲན་ཏང་འདི་འགྱུར་བ་ཕྱིན་པ་ཡིན་ན་ཆ་ཚང་འགྱུར་བ་འགྲོ་གི་རེད་ཟེར་བྱས་བྱས་འདི་འདྲས་ཀྱི་ལྟ་ཚུལ་འཛིན་མཁན་གྱི་རྒྱ་རིགས་ཚོའི་བསམ་བློའི་ནང་ལོགས་ལ་ད་རེས་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་ལོགས་ལ་ཡ་གསར་པ་གང་ཡང་མི་འདུག་མ་འོངས་པར་ལམ་ཁ་ག་འདྲས་ཅིག་ལ་ཁྲིད་པ་ཡིན་ནའི་ལས་ད་གང་ལྟར་སྲིད་དབང་གཅིག་སྡུད་ཤུགས་ཆེ་རུ་འགྲོ་གི་རེད་མ་གཏོགས་གཞན་དག་གི་འདི་གས་མི་འདུག་ཟེར་ཡ་འདི་ད་སྤྱིར་བཏང་གི་གུང་ཁྲན་ཏང་ལ་ཡ་དགོས་ཀྱི་མ་རེད་ཟེར་མཁན་གྱི་ལྟ་ཚུལ་མང་ཆེ་འདི་འདི་རེད། ད་ཡིན་ན་ཡང་རྒྱ་ནག་ཤེས་ཡོན་ཅན་ཁ་ཤས་ཅིག་གི་བསམ་ཚུལ་ལ་ཡ་ག་རེ་ཡོད་རེད་ཟེར་ན། དཔེར་ན་ད་རེས་ཀྱི་ཞི་ཅིན་ཕིང་གི་གཏམ་བཤད་འདི་ཚོགས་ཆེན་19པའི་གཏམ་བཤད་ཀྱི་དབུ་འབྱེད་མཛད་སྒོ་འདི་ད་རྦད་དེ་གལ་ཆེ་ཤོས་ཤིག་བརྩི་གི་ཡོད་རེད། དཔེར་ན་ཡིག་འབྲུ་ཆ་བཞག་པ་ཡིན་ན་33000ལྷག་ཙམ་ཡོད་རེད། ཞི་ཅིན་ཕིང་གི་གཏམ་བཤད་མར་སྒྲོག་སྦྱང་བྱས་པའི་སྐབས་ལ་ཡ་ཆུ་ཚོད་3དང་སྐར་མ་20འགོར་ཡོད་རེད། བྱས་ཙང་འདིའི་ནང་ལ་ཡ་དངོས་གནས་ཀྱི་རྒྱ་ནག་གི་མཁས་པ་ཡིན་པ་འདི་ཚོས་སྡོམ་ཅིག་བརྒྱབ་ཡོད། གཏམ་བཤད་འདིའི་ནང་ལོགས་ལ་ཡ། སྡོམ་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་རེས་ཀྱི་གཏམ་བཤད་འདིའི་ནང་ལོགས་ལ་ཡ་ཚུར་བསྒྲིལ་བ་ཡིན་ན་དོན་དག་བཞི་འདུག་དོན་དག་བཞི་དེ་ག་རེ་རེད་ཟེར་ན། དུས་སྐབས་གསར་པ། དམིགས་ཚད་གསར་པ། འགལ་བ་གསར་པ། བསམ་བློ་གསར་པ། ད་འདི་ཞི་ཅིན་ཕིང་གི་གཏམ་བཤད་ཀྱི་སྙིང་པོ་དེ་རེད། བྱས་ཙང་འདི་འདྲ་ཡིན་དུས་མ་འོངས་པ་ལ་ཡ་རྒྱ་ནག་གི་ལམ་ཁ་འདི་ག་འདྲ་ཞིག་ཁྲིད་མ་ཁྲིད་ཟེར་ཡ་འདི་ཡོང་རྒྱུ་འདས་པའི་ལོ་5ལོ་10འདིའི་ནང་ལོགས་ལ་ཡ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ནང་ནས་ཞི་ཅིན་ཕིང་གིས་2150ཐམ་པ་བར་དུ། ད་ལྟ་ནས་2020ནས་བརྩིས་པའི་ལོ་30འི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་ཨ་ནི་དམག་དོན་ཆབ་སྲིད་དཔལ་འབྱོར་དེ་གས་ཚང་མ་ལོག་འདི་ཨ་ནི་འཛམ་བུ་གླིང་གི་ནང་ནས་ཨང་དང་པོ་དང་ཨ་ནི་རྦད་དེ་ད་གང་ལྟར་སྟོབས་འབྱོར་རྒྱལ་ཁབ་ཆེ་ཤོས་དུ་བཟོ་གི་ཡིན་ཟེར་ཡ་འདི་ད་རྒྱ་ནག་གི་གཉིད་ལམ་ཟེར་ནས་མི་འདུག་ཞི་ཅིན་ཕིང་གི་བསམ་བློ་འདི་རེད་འདི་ལབ་གི་ཡོད། ད་འདི་ཡིན་དུས། ད་འདིའི་ཐོག་ནས་མ་འོངས་པ་ལ་ཡ་རྒྱ་ནག་འདི་ལམ་ཁ་ག་འདྲ་ཅིག་ཁྲིད་ཀྱི་ཡོད་རེད་ཟེར་དེ་ང་ཚོས་ད་ལྟ་ཚོད་དཔག་ཐིག་ཐུབ་ཡ་དེ་ཧོབ་ཏེ་ཁ་ལ་ཡ་དཔེ་ཁག་པོ་རེད་དེ། དངོས་གནས་ཀྱི་རྒྱ་ནག་ནང་ལོགས་ལ་ཡ་ཡོད་བསྡད་པའི་ཤེས་ཡོན་ཅན་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ན། གུང་ཁྲན་ཏང་གི་ཨ་ནི་ད་གང་ལྟར་ཏང་སྲིད་དམག་ཚང་མའི་ནང་ལ་ཡ་གུང་ཁྲན་ཏང་གི་དམར་ཤོག་གི་ཚོགས་པའི་ཤུགས་ཆེར་བཏང་ཡ་འདི་100%ཐམ་པ་ཞི་ཅིན་ཕིང་གིས་བཏང་གི་རེད། འདི་ལ་ཡ་དཔེར་ན་ཆུང་རུ་འགྲོ་ཡ་ག་གེ་ཡོད་མ་རེད། ད་ཡིན་ནའི་ད་ལྟ་གནད་འགག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ངས་ད་གིན་འགོ་ལ་ཡ་ཞུ་ཞུས་རེད། ད་ལྟ་དངོས་གནས་ཀྱི་སྲིད་ཇུས་ཐག་གཅོད་བྱེད་མཁན་གྱི་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་ཨུ་ཡོན་25འི་ནང་ལོགས་ལ་ཞི་ཅིན་ཕིང་གི་མི་མང་ཆགས་བསྡད་ཡོད་རེད། ད་ལྟའི་མདུན་གྱི་འདིའི་ནང་ལོགས་ལ་ཡ་ད་འདི་ལྷག་ ད་གྲོས་བསྡུར་མང་པོ་བྱས་ནས་ད་ཕན་ཚུན་གཅིག་གིས་གཅིག་ལ་ཡ་བསམ་ཚུལ་བྱས་ནས་ད་འདི་ལྷག་ཡོང་ཡ་མེད་པ་ཅིག་རེད། ཡིན་ནའི་དེའི་ནང་ལོགས་ཀྱི་མི་བདུན་འདི་ཆ་ཚང་གཅིག་ཞི་ཅིན་ཕིང་གི་མི་ག་རེ་ཟེར་འདོད་པ་ཡོད་པ་ཅིག་རེད་པས་ཟེར་ནས་སླེབས་ཡོད་མ་རེད། ད་ཡིན་ནའི་ལས་གཅིག་ནས་ཏང་གི་སྒྲིག་གཞིའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གི་བསམ་བློ་སླེབས་ཐུབ་པ། གཉིས་ནས་ག་རེ་ཟེར་ན་ད་ལྟ་མི་25ནང་ལ་ཞི་ཅིན་ཕིང་གི་མི་མང་ཡོད། 15ལྷག་ཚང་མ་གསར་པ་རེད། དེ་འདྲས་ཡིན་དུས་མ་འོངས་པ་ལ་ཡ་ཞི་ཅིན་ཕིང་གིས་རྒྱ་ནག་འདི་ད་འགྱུར་བ་ཅིག་མ་བཏང་བ་ལ་ཡ་ལམ་ཁ་ཁྱོན་ནས་ཡོད་མ་རེད། ད་འགྱུར་བ་འདི་ག་འདྲས་ཅིག་ལ་བཏང་གི་རེད་ཟེར་ཡ་འདི་ད་སྐབས་དང་དུས་དེའི་གནས་སྟངས་ལ་ཡ་ལྟ་དགོས་རེད། ཞི་ཅིན་ཕིང་ལྐུགས་པ་མ་རེད། འགྱུར་བ་བཏང་བ་ཡིན་ན་འདས་པའི་ལོ་40་50ལ་ལྟག་ལོག་ཁྱོན་ནས་རྒྱག་གི་མ་རེད། དམར་ཤོག་ཚོགས་པ་འགྱུར་བ་ལམ་སང་འགྲོ་གི་རེད་ཟེར་གྱི་ཡོད་མ་རེད། དམར་ཤོག་ཚོགས་པས་དབང་ཆ་ཟིན་པ་ཡིན་ན་ཡང་ལམ་ཁ་ལ་ཡ་འགྲོ་ཡ་འདི་ཏན་ཏན་གྱི་འགྱུར་བ་ཞིག་འགྲོ་གི་རེད། དཔེར་ན་ག་རེ་ཟེར་ན། མ་རེད། ཀུན་དགའ་ལགས། ད་ལྟ་ཁྱེད་རང་གིས་འདི་གསུང་གི་འདུག་ལགས་རེད། དམར་ཤོག་ཚོགས་པ་རྩ་ནས་འགྱུར་བ་འགྲོ་གི་མ་རེད་ཟེར། འགྱུར་བ་ག་རེ་ཟེར་འགྱུར་བ་ཅིག་གཏང་གི་རེད་དེ་འདྲ་སོང་། ཡིན་ན་ད་ང་ཚོ་བློ་འཚབ་སྐྱེ་དགོས་ཡ་ཅིག་གཅིག་ད་ལྟ་ཁྱེད་རང་དྲན་གྱི་ཡོད་ར། ང་ཚོ་ཆུང་ཆུང་སྒང་སྤུ་གུ་ཡིན་དུས་དྲན་གི། ཞི་ཅིན་ཕིང་གི་དགོངས་པ་ད་ནས་ཕྱིན་ཆད་སློབ་གྲྭ་ཚང་མས་དཔེ་དེ་སློབ་སྦྱོང་བྱེད་དགོས་གི་རེད་ཟེར་གསར་འགྱུར་དེ་ཐོན་ཡོང་གི་འདུག་ང་ཚོ་དཔེ་དེ་བག་ཆགས་ག་རེ་ཡོང་གི་ན། སྔ་མ་མའོ་ཀྲུའུ་ཞི་གི་དཔེ་དེ་ཅིག་དགོངས་པ་དཔེ་དེ་སློབ་སྦྱོང་བྱེད་ག་ས་ག་ནས་ཚོགས་འདུ་ཚོགས་དེ་དཔེ་དེ་དྲན་ལངས་ཡོང་གི་འདུག་དེ་བྱེད་དུས་ཅིག་འདི་འདྲ་སྐད་ཆ་བཤད་ཡོང་དུས་དེ་འགྱུར་བ་འགྲོ་ཡ་གི་རྟགས་མཚན་འདྲ་ཅིག་རེད་པས། ད་ལྟའི་ང་ཚོས་བཤད་པ་ཚང་མ་ལོག་དེ་མ་འོངས་པའི་ཚོད་དཔག་རྐྱང་རྐྱང་རེད་བ། ཚོད་དཔག་རྐྱང་རྐྱང་རེད། ད་ཡིན་ནའི་ལས་ད་ལྟ་ཁྱེད་རང་གསུངས་པ་བདེན་པ་རེད། ང་རང་ཚང་མ་བོད་ནས་སླེབས་པ་རེད། དཔེར་ན་སློབ་གྲྭ་ཁག་ནང་ལ་མའོ་ཀྲུའུ་ཞི་ཡོད་ལུགས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་ག་ནང་ལྟར་ས་ཁུལ་ལ་ཡང་མའོ་ཙེ་ཏུང་དགོངས་པ་སློབ་སྦྱོང་བྱེད་དགོས་རེད། ད་རེས་ཀྱི་ཆ་བཞག་པ་ཡིན་ནའི་ཏང་གི་ཚོགས་ཆེན་19འདི་མ་ཞི་ཅིན་ཕིང་གཏམ་བཤད་བྱས་པའི་སྐབས་སློབ་གྲྭ་སྤུ་གུ་ཚང་མ་ལ་ལྟ་བཅུག་ཡོད་རེད། ཡིན་ནའི་འདི་ང་སེམས་ཁྲལ་གང་ཡང་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ང་ཚོ་མའོ་གི་སློབ་སྦྱོང་ཞེ་པོ་བྱེད་བཅུག་ཡོད་རེད། དངོས་གནས་ད་བོད་དེ་1950 60་རེ་གྲངས་ནས་རེད་དེ། ང་ཚོ་ག་རེ་ཟེར་ན་མའོ་གི་བསམ་བློའི་ནང་ལ་ཡིད་སྨོན་སྐྱེ་ཡ་ཅིག་ད་ལྟ་བར་དུ་ང་ར་བ་ཅིག་ན་ཧ་ལམ་བྱུང་མྱོང་ཡོད་མ་རེད་བ། ངས་བོད་ནས་ཕེབས་མཁན་མང་པོ་ཅིག་གི་བསམ་བློའི་ནང་ད་ག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཞི་ཅིན་ཕིང་གི་དགོངས་པ་སློབ་སྦྱོང་བྱེད་བཅུག་པ་འདི་ཨ་ནི་ག་རེ་ཟེར་ན་བོད་ནང་ལོགས་ལྷག་པར་དུ་ད་ལྟའི་བོད་ནང་ལ་ཡོད་པའི་གཞིས་ལུས་རྒྱ་ཆེའི་མི་མང་དེའི་ནང་ནས་ལས་བྱེད་པ་དེ་གའི་བསམ་བློ་འགྱུར་བ་འགྲོ་གི་རེད་བསམ་ང་ཏན་ཏན་དྲན་གྱི་མི་འདུག་ད་གནད་འགག་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ད་ཞི་ཅིན་ཕིང་གིས་འགྱུར་བ་ཅིག་བཏང་པ་ཡིན་ན། བཏང་ཡག་གི་ཆ་རྐྱེན་དེ་ཞི་ཅིན་ཕིང་ལ་འཛོམས་ཡོད་རེད། ད་ཡག་པོ་བཏང་གི་རེད་སྡུག་པོ་བཏང་གི་རེད་ཟེར་ན་ང་ཚོས་ད་ལྟ་ལབ་ཐུབ་ཀྱི་མ་རེད། ལྷག་པར་དུ་བོད་ཀྱི་གནད་དོན་ལ་ཆ་བཞག་པ་ཡིན་ན་ང་ཚོས་མིག་ཁ་ཕྱེ་བཞག་རོགས་ལབ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ཅག་ཧུའུ་ཅིན་ཐའོ་གི་སྐབས་ལ་ཡ། མ་ལབ་ས་གང་ཡང་ཡོད་མ་རེད། རེད། དུ་འདས་པའི་ལོ་ལྔའི་ནང་ལ་ཡང་དམག་མིའི་ཐོག་ལ་ཡང་བསྒྱུར་བཅོས་ཆེན་པོ་བྱས་ནས་ད་དམག་གི་ནང་ལ་ཞི་ཅིན་ཕིང་ཧ་ལམ་འཐབ་པའི་བཟོ་འདྲ་ཆགས་བསྡད་པ་རེད། མི་25ནང་ལ་ཞི་ཅིན་ཕིང་འཐབ་པའི་བཟོ་འདྲ་ཆགས་བསྡད་པ་རེད། མ་འོངས་པར་གོམ་པ་བརྒྱབ་པའི་སྐབས་ལ་ཡང་བྱེད་ཡག་གི་བསམ་བློ་ཡོད་ན། བོད་ཀྱི་གནས་ཚུལ་སེལ་ཡག་གི་བསམ་བློ་ཡོད་པ་ཡིན་ན། དཔེ་ཆ་བཞག་ན་འོ་ད་རྒྱལ་བ་རིན་པོ་ཆེ་དང་བཀའ་མོལ་ཞུ་གི་ཡིན། དེ་འདྲའི་བསམ་བློ་ཡོད་པ་ཡིན་ན་ཁ་ནས་ལབ་ཐུབ་མཁན་ཅིག་དང་ཐག་གཅོད་བྱེད་ཐུབ་ཡག་གི་ཆ་རྐྱེན་འདི་ད་ཞི་ཅིན་ཕིང་ལ་ཚང་བསྡད་ཡོད་རེད། ལགས་སོ། ང་ཚོས་འདི་ནས་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་བྱ་རྒྱུ་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། དེ་ནས་དཀོན་མཆོག་ལགས། ད་ད་ལྟ་དེ་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་ལ་ངས་གསར་བ་ག་རེ་ད་གསར་བ་ཡིན་མིན་གང་ཞིག་ར་ཅིག་སྐད་ཆ་འདི་འདྲ་ར་ཅིག་བྱུང་སོང་། རྩ་ཁྲིམས་ཀྱིས་སྐྱོང་བའི་གཞུང་གི་འཛིན་སྐྱོང་དེ་ཡར་རྒྱས་ཟེར་དེ་ཟེར་གྱི་ཡོད་རེད། ད་རྩ་ཁྲིམས་ཀྱིས་སྐྱོང་བ་དང་གུང་ཁྲན་ཏང་གིས་སྐྱོང་བ་དེ་གཉིས་རྦད་དེ་འགལ་ཟླ་དེ་ནས་ཆགས་ཀྱི་ཡོད་རེད། དེ་འདི་དོན་དག་དེ་ག་རེ་ཟེར་གྱི་ཡོད་རེད། རེད། ད་རྒྱ་ནག་གི་ཁྲིམས་ལ་བརྟེན་ནས་རྒྱལ་ཁབ་སྐྱོང་བ་ཟེར་བ་དེ་དང་པོ་དེ་ཁ་གཡང་འདྲ་བོ་དེ་ཕྱི་ལོ་1997ནས་ཐོག་མར་བཏོན་འདུག་ཁོ་ཚོ། ཡིན་ན་ཡང་ད་ད་ལྟ་བར་དུ་རྒྱ་ནག་དེ་ཁྲིམས་རང་བཙན་མ་རེད་བ། ཨ་ནི་ཁོ་ཁྲིམས་འགོ་རང་བཙན་མ་རེད། ཁྲིམས་བཟོ་རང་བཙན་ཆགས་ཀྱི་ཡོད་མ་རེད། ཁྲིམས་དང་ཨ་ནི་འཛིན་སྐྱོང་བྱ་མཁན་གྱི་མི་གི་དབང་ཆ་དེ་ཨ་ནི་མི་མང་གི་ས་ནས་མ་འོང་དུས་སྒང་ཨ་ནི་ ཁོ་རང་བཞིན་གྱི་ད་ཁྲིམས་ལ་བརྟེན་ནས་རྒྱལ་ཁབ་སྐྱོང་བ་ཟེར་དེ་སྟོང་བཤད་ཅིག་ཆགས་ཀྱི་ཡོད། ད་དཔེ་ཆ་བཞག་ན་ད་ལྟ་བར་དུ་ཞི་ཅིན་ཕིང་གི་འདས་པའི་ལོ་5་གི་ནང་ལྐོག་ཟ་རུལ་སུངས་ངོ་རྒོལ་བྱས་དེ་རྦད་དེ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ཡིན་ན་ཡང་ལྐོག་ཟ་རུལ་སུངས་བྱས་ད་མི་ཆ་ཚང་གི་ཁོ་ཚོ་རྒྱ་ནག་གི་ཉམས་ཞིབ་པ་དེ་ཚོ་ག་རེ་ལབ་ཀྱི་ཡོད་ཟེར་ན། ཨ་ནི་ལྐོག་ཟ་བྱ་ཉེན་གྱི་ལྐོག་ཟ་བྱ་ཉེན་འཛིན་བཟུང་བྱ་གི་ཡོད་རེད། རུལ་སུངས་བ་གི་རུལ་སུངས་བ་འཛིན་བཟུང་བྱ་གི་ཡོད་རེད་ཟེར་མ་ཅི། ཨ་ནི་དེ་ཁོ་ད་སྤྱིར་བཏང་ཡིན་ན་འཛམ་བུ་གླིང་ལྟ་དུས་གང་མང་གཙོ་གི་རྒྱལ་ཁབ་མང་པོ་ཅིག་ཡོད་རེད། ད་དེ་ནང་ལྐོག་ཟ་རུལ་སུངས་ཟེར་གི་ལས་འགུལ་ཅིག་བྱུང་མྱོང་ཡོད་མ་རེད། མིན་དུས་གང་ཨ་ནི་རྒྱ་ནག་ནང་ག་རེ་བྱུང་གི་ཡོད་རེད་ཟེར་ན། ཁོ་གཅིག་ཁྲིམས་རང་བཙན་ཡོང་གི་ཡོད་མ་རེད། ཁྲིམས་འཛིན་སྐྱོང་གི་འོག་ལ་ཡོད་རེད། འོག་ན་ཡོད་དུས་གང་སྲིད་འཛིན་དང་ཨ་ནི་མངའ་སྡེ་གི་དཔོན་པོ་ཅིག་ཁྲིམས་མ་ཐོག་དུས་གང་ཁྲིམས་དཔོན་དང་ཨ་ནི་ཁྲིམས་ཀྱི་ལས་ཀ་བྱ་ཉེན་ཁོ་འོག་ལ་འགྲོ་གི་ཡོད། ད་ལྷག་པར་དུ་རྒྱ་ནག་སོ་ན་ད་སྲིད་ཁྲིམས་ཨུ་ཡོན་ལྷན་ཁང་ཟེར་ཡ་ཅིག་ཁྲིམས་ཀྱི་ལས་ཁུངས་དེ་ཚོ་གི་རྦད་དེ་ཏང་གི་སྟངས་འཛིན་བྱ་གི་ལས་ཁུངས་དམིགས་བསལ་བ་དེ་འདྲ་ཡོད་རེད། ཁོ་ཚོ་དེ་ཡིན་དུས་གང་ད་འགྲིག་གི་རེད་མ་ཅི། ཨ་ནི་ང་ཚོ་ལྐོག་ཟ་རུལ་སུངས་ད་ད་ལྟ་བར་དུ་ཁོ་རང་ཚོ་དཔོན་པོ་ཆེ་ཆུང་ད་ས་ཡ་1་དང་ཆེ་ཆུང་གཉིས་ཆ་བསྡོམས་ན་ས་ཡ་1་དང་30000་རྩ་མེད་བཟོས་ཡོད་ཟེར་དགོས་རེད། ཨ་ནི་ལྷག་པར་དུ་ཞིང་ཆེན་རིམ་པ་དང་ད་གྲོང་ཁྱེར་རིམ་པ་གི་དཔོན་པོ་མཐོན་པོ་དེ་འདྲའི་170་ཅིག་ཁོ་རང་ཚོ་འཛིན་བཟུང་བྱས་ཡོད་ལབ་དགོས། ད་འདི་ཚོ་ཆ་ཚང་ཡིན་ན་དངོས་གནས་ཀྱི་ཁྲིམས་རང་བཙན་གྱི་ཨ་ནི་གསར་འགྱུར་བརྒྱུད་ལམ་རང་དབང་ན་ང་ཚོའི་གསར་འགྱུར་བརྒྱུད་ལམ་ཨ་ནི་དམངས་གཙོ་ཀ་བ་བཞི་པ་ལབ་གི་འདུག་ཁོ་གཉིས་ཆ་གི་གཙང་མ་བཟོ་གི་རེད་མ་ཅི། ཁོ་དམིགས་བསལ་གྱི་ཅིག་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་འདྲ་བོ་བཙུགས། དེའི་སྒང་ནས་ཅིག་ལྐོག་ཟ་རུལ་སུངས་ཀྱི་ལས་འགུལ་འདྲ་བོ་ཅིག་བླངས་ནས་མི་ཆ་ཚང་གི་ད་ཞི་ཅིན་ཕིང་གི་ཞེ་པོ་ཡག་པོ་བྱ་གི་འདུག་ལབ་དགོས། ད་ང་ཚོ་རྦད་དེ་ཤིང་སྡོང་ཅིག་རྩ་མེད་གཏོང་བ་ཡིན་ན་དེ་ལོ་མ་དང་ཡལ་ག་རྩ་མེད་གཏོང་བ་མ་ཅི་ཁོ་རྩ་བ་ནས་འཇིག་གི་མི་འདུག་བ། མ་དེ་གང་ཨ་ནི་ད་ཁོ་མཐར་ཐུག་གི་དཀའ་ངལ་དེ་སེལ་ཐུབ་གོ་མ་བྱས་ཙང་ཨ་ནི་ཁྲིམས་ལ་བརྟེན་ནས་རྒྱལ་ཁབ་སྐྱོང་བ་ཟེར་ཡ་དེ་ཁ་གཡང་འདྲ་བོ་ཅིག་རེད་དྲན་གི་འདུག་ལགས་སོ། དེ་ནས་ཀུན་དགའ་ལགས། ད་རྒྱ་ནག་དམར་ཤོག་ཚོགས་པའི་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་འཐུས་མི་བདུན་གྱི་ནང་གི་མ་འོངས་པ་ཅིག་ད་བོད་ལ་འཛིན་པའི་སྲིད་ཇུས་ལག་བསྟར་འགན་འཁྱེར་མཁན་གཙོ་བོ་དེ་སུ་ཆགས་ཀྱི་རེད། དེ་ནས་གི་མི་དེ་ད་ད་ཐེངས་ཀྱི་ཚོགས་ཆེན་འདི་ལ་ད་བོད་པ་ཚོ་ཅིག་ཁྱད་པར་ནས་བོད་པའི་གནས་སྟངས་ཅིག་འགྱུར་བ། བོད་ནང་གི་དེ་ཚོ་གནས་སྟངས་ག་འདྲ་ར་ཅིག་ཁྱད་པར་འགྲོ་གི་རེད། ལགས་རེད། ད་ད་ལྟ་སྤྱིར་བཏང་ནམ་རྒྱུན་རྒྱ་ནག་གི་འགྲོ་སྲོལ་ལ་ཡ་མི་བདུན་དེ་གཏན་འཁེལ་ཚར་རེད་རྗེས་ལ་ཡ་ཨ་ནི་སོ་སོ་སོའི་ལས་འགན་ག་རེ་ཡིན་མིན་དེ་བགོ་བཤའ་རྒྱག་ཡ་དང་། ཨ་ནི་ད་ག་ནང་ད་སྡེ་ཚན་ཁག་དེ་གས་དེ་ད་སྤྱི་ཟླ་3་པའི་ནང་ལོགས་ལ་ཡ་ད་རིམ་པས་གསལ་པོ་ཞེ་པོ་ཆགས་ཡོང་གི་རེད། ག་རེ་ཟེར་སྤྱི་ཟླ་3་པའི་ནང་ལོགས་ལ་ཡ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་ཆེན་གཉིས་ཀྱི་ཐོག་ནས་ཨ་ནི་ཁོང་ཚོ་འགྲོ་སྟངས་དེ་རིམ་པ་ཅིག་མར་གོ་སྒྲིག་གཏན་འཁེལ་ཡོང་གི་རེད། ད་ད་ལྟ་རྡོ་ཚེ་ལགས་ཀྱི་དྲི་བ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་བར་དུ་བལྟས་པ་ཡིན་ན། ཀྲུང་དབྱང་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཨུ་ཡོན་ད་མི་བདུན་དེའི་ནང་ལོགས་ནས་བོད་དོན་འགན་འཁུར་བྱེད་མཁན་འདི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་གནས་སྟངས་འདི་རེད། ད་ལྟ་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་དེ་སྔོན་མ་ཡིན་ན་སུ་རེད་ཟེར་ན་ཡུས་ཀྲེང་ཧྲེང་རེད། ད་འདི་བོད་ཀྱི་འགན་འཁྱེར་མཁན་ཡིན་དུས་མ་འོངས་པ་བོད་དང་འབྲེལ་བའི་གནས་ཚུལ་ག་རེ་ཡིན་པ་ཡིན་ནའི་མི་བདུན་འདིའི་ནང་ལོགས་ནས་འགན་འཁྱེར་མཁན་གཙོ་བོ་འདི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་འདི་མུ་མཐུད་བྱས་རང་འཇགས་གནས་ཀྱི་ཡོད་ན། ད་ད་ལྟ་ཞི་ཅིན་ཕིང་གིས་ཁ་སང་རང་ཁྱབ་བསྒྲགས་བྱས་པའི་མི་བདུན་འདིའི་ནང་ནས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་དེ་སུ་ཆགས་ཀྱི་རེད་ཟེར་ད་གནད་འགག་དེ་ཐུག་གི་ཡོད་རེད། ད་དེ་ཡིན་དུས་འདི་ད་ལྟ་ང་ཚོས་ལམ་སང་ཞུ་ཐུབ་ཀྱི་མ་རེད་དེ། ད་ལྟ་བར་དུ་ཐོན་བསྡད་པའི་གནས་ཚུལ་ལ་བལྟས་པ་ཡིན་ན། གཅིག་བྱས་ན་ད་ལྟ་ཧན་ཀྲེང་ད་ལྟ་ཧྲང་ཧའེ་གི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དེ་ཆགས་ཀྱི་རེད། ཡང་ཁ་ཅིག་གིས་ཟེར་ན་ཕལ་ཆེར་འདི་ཝང་དབྱང་དེ་ཆགས་ཀྱི་རེད་ཅེས་ད་འདི་ལབ་ཀྱི་ཡོད་རེད། ད་འདི་ཡིན་དུས་ཁོ་གཉིས་སུ་ཆགས་རུང་མ་ཆགས་རུང་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ལམ་ལུགས་འདི་མུ་མཐུད་བྱས་བསྡད་པ་ཡིན་ན་ཨ་ནི་རྒྱུན་ལས་གཅིག་གིས་ཨ་ནི་བོད་ཀྱི་གནས་ཚུལ་འདི་འགན་འཁྱེར་ཡོང་དུས་ད་ད་ལྟའི་ཡོད་པའི་ཞི་ཅིན་ཕིང་ཕར་ཕུད་པའི་མི་དྲུག་པོ་འདི་ཡིན་རྒྱུ་འདི་ཕྱོགས་གཏོགས་རུ་བལྟས་ཚེ་མ་འདྲ་མ་འདྲ་ཡོད་རེད། དེ་ལས་ད་ཞི་ཅིན་ཕིང་གིས་གཅིག་ལབ་ཚར་བ་ཡིན་ན། འདི་ལ་ཡ་སྔོན་མ་ནང་ད་བྱས་བྱས་ཡ་ཧུའུ་ཅིན་ཐའོ་ལ་སྐབས་དེ་དུས་ཡིན་པ་ཡིན་ན་ཡ་ཁ་ཡར་བཏང་ནས་མར་ལབ་པ་འདི་ཉན་མ་ཐུབ་པའི་དཀའ་ངལ་ཡོད་པ་འདི་ད་ད་ལྟའི་ཞི་ཅིན་ཕིང་གི་དུས་འདི་ལ་ཡ་དཀའ་ངལ་འདི་ཧ་ལམ་མེད་པའི་བཟོ་འདྲ་ཆགས་བསྡད་པ་ཡོད་རེད་ཅེས། ད་འདི་རྒྱ་ནག་ལ་ཡ་ཉམས་ཞིབ་བྱེད་མཁན་མང་ཆེ་གིས་ངོས་འཛིན་རེད་པ་འདི་གཅིག་གྱུར་ཡོད་རེད། ད་འདི་ཡིན་དུས། ད་ལྟ་ག་རེ་ཟེར་ན་མང་པོ་གཅིག་གིས་ད་ལྷག་པར་དུ་ང་ཚོ་བོད་པ་ཡིན་པ་ཡིན་ན་ད་མ་འོངས་པ་ཞི་ཅིན་ཕིང་གི་ལོ་5འི་ནང་ལ་ཡ་བོད་ལ་འཛིན་པའི་སྲིད་ཇུས་འགྱུར་བ་འགྲོ་གི་རེད་ཟེར་ད་རང་བཞིན་གྱི་དྲི་བ་དེ་སླེབས་ཀྱི་ཡོད་རེད། གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་དེ་འདི་ང་རའི་སྒེར་གྱི་བསམ་ཚུལ་ཐོག་ནས་ཞུས་པ་ཡིན་ན་ཞི་ཅིན་ཕིང་ཡར་སླེབས་ཚར་ནས་ཡོང་རྒྱུ་བསྡད་པའི་ལོ་5་འདི་ཕྱིན་པའི་སྐབས་ལ་ཡ་2022་ཆགས་ཀྱི་ཡོད་རེད། 2022་ཀྱི་སྐབས་ལ་ཡ་ཞི་ཅིན་ཕིང་འདི་ལོ་ག་ཚད་རེད་ཟེར་ན་ལོ་ད་ལྟ་64་རེད། དེའི་སྒང་ལྔ་བརྒྱབ་བྱས་ལོ་79་ཆགས་ཀྱི་ཡོད་རེད། སྐབས་དེ་དུས་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་ལོ་གང་འཚམ་ཡར་ད་87་ཙམ་ཕེབས་ཡོང་གི་ཡོད་རེད། ད་ལྟའི་སྐབས་དེ་དུས་རྫོགས་རན་པའི་སྐབས་ལ་ཡ། ད་ད་ལྟ་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན་ཞི་ཅིན་ཕིང་གི་བསམ་བློའི་ནང་ལོགས་ལ་ཡ། བོད་ནང་ལ་ཡ་དཀའ་ངལ་ཡོད་པ་གཅིག་དང་བོད་ཀྱི་གནད་དོན་དེ་སེལ་དགོས་ཀྱི་བསམ་བསམ་གྱི་བསམ་བློ་ཞིག་ཡོད་པ་ཡིན་ན་ ཨ་ནི་འགུལ་སྐྱོད་རྒྱག་ཡག་གི་དུས་ཚོད་འདི་ད་ཞི་ཅིན་ཕིང་གི་ལོ་ལྔའམ་ལོ་ལྔ་རྫོགས་པའི་རྗེས་ལ་ཡ་ཨ་ནི་ཏན་ཏན་གྱི་ནུས་པ་བཏོན་པ་ཡིན་ན་གོ་སྐབས་དེ་ཏན་ཏན་ཡོད་རེད། ལགས་སོ། ད་དེ་ནུས་པ་བཏོན་གྱི་རེད་མ་རེད་ཟེར་དུས་ང་ཚོས་ད་ལྟ་ལབ་ཁག་པོ་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ལགས་སོ། བྱས་ཙང་འདི་ཡིན་དུས་དེའི་དུས་ཚོད་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཡོད། ལགས་སོ། དེ་ནས་ད་དཀོན་མཆོག་ལགས། ད་ད་ལྟ་འདི་ཀྲའོ་ལི་ཅི་ཟེར་ཡ་ད་ལྟ་འཐུས་མི་གསར་བ་འདི་སྔོན་ཆད་མཚོ་སྔོན་ཞིང་ཆེན་གྱི་དཔེ་དེ་ལས་ཀ་བྱས་མྱོང་འདུག་དེ་ནས་ཁོ་རང་མཚོ་སྔོན་ཞིང་ཆེན་གྱི་ལས་ཀ་བྱས་པའི་སྐབས་དེ་ཁོ་རང་ཅིག་བག་ཆགས་ག་འདྲ་འདྲ་ཅིག་བཞག་ཡོད་རེད། མཚོ་སྔོན་མི་མང་ང་དེ་ནས་ཅིག་ཁོ་རང་གི་གྲུབ་འབྲས་ར་མ་སོང་ན་ཅིག་ག་རེ་ག་རེ་སྟོན་གྱི་ཡོད་རེད། རེད། ཨ་ནི་ད་ལྟ་གྲུབ་འབྲས་དང་དེ་ཚོ་ལབ་དུས་ཞེ་པོ་ཨ་ནི་ཁོ་ཞེ་པོ་ལབ་ཤེས་ཀྱི་མི་འདུག་སྟེ། ཨ་ནི་ཁོ་རང་ཡིན་ན་ད་ཕ་མ་དེ་ཚོ་ཧྲན་ཤི་ནས་སྐྱེས། ཨ་ནི་ད་མཚོ་སྔོན་ནས་སྐྱེས་རྒྱུ་མི་དེ་འདྲའི་ཅིག་རེད། ཨ་ནི་1974་ནས་2007་བར་དུ་ཨ་ནི་ལོ་35་མཚོ་སྔོན་ནས་ལས་ཀ་བྱ་རྒྱུ་དེ་འདྲའི་རེད་ཁོ། དེའི་རྗེས་ལ་ཨ་ནི་ད་ཁོ་ཧྲན་ཤི་ནས་ལས་ཀ་བྱས། དེའི་རྗེས་ལ་ཨ་ནི་ད་ཉམས་ཞིབ་པ་དེ་འདྲའི་གི་དེ་ལབ་གི་འདུག་ཨ་ནི་ཁོ་ད་ཞི་ཅིན་ཕིང་གི་ཅིག་ཕ་ཡུལ་གཅིག་པ་འདྲ་བོ་ཅིག་ཨ་ནི་ཁ་ཐུག་ཡར་ཐ་ནི་ད་རྒྱ་ནག་དབུས་གཞུང་གི་རྩ་འཛུགས་པུའུ་ཟེར་ཡ་ད་ཨ་ནི་མི་དེ་ཚོ་ཡར་མར་བཀོད་སྒྲིག་རྒྱག་གི་ལས་ཁུངས་དེ་གི་ད་འགོ་བ་གཙོ་བོ་རེད་བ་ཁོ། ཨ་ནི་དེ་འདྲའི་བྱས་ནས་ད་ལྟ་ཁོ་རྗེས་ལ་ཨ་ནི་སྒྲིག་ཁྲིམས་ཞིབ་དཔྱོད་ལྷན་ཁང་གི་ནང་གི་མི་སྣ་ཅིག་ད་ལྟ་ཡིན་ན་ད་རྗེས་ལ་ཝང་ཆི་ཧྲན་གི་ཨ་ནི་ཚབ་ལ་ཁོ་རང་མི་འགྲོ་ཟེར་ཡ་དེ་འདྲའི་ཅིག་རེད། ཨ་ནི་ད་མི་ཁ་ཤས་ཀྱིས་ཡང་ཅིག་བོད་ཀྱི་ས་ཆ་རྒྱུས་ཡོད་ན་ཅིག་ཕན་ཐོགས་དང་མི་ཐོགས་སྐད་ཆ་དེ་འདྲའི་བཤད་མཁན་འདུག་བ། ཡིན་ན་ད་ཁོ་ངས་ལྟ་དུས་སྒང་ཨ་ནི་དངོས་གནས་ཅིག་བོད་ལ་བསམ་བློ་གཏོང་ནས་མི་མང་ལ་བསམ་བློ་གཏོང་མཁན་ཅིག་ན་ཡག་པོ་འདུག་སྟེ། ཡིན་ན་ཡང་ཅིག་ད་རྒྱ་ནག་འདྲ་བོ་ན་དམར་ཤོག་ཚོགས་པ་ཁོ་རང་ང་ད་མི་ཅིག་བཀའ་བཀོད་བཏང་ན་ཁོ་རང་གི་ཅིག་དམར་ཤོག་ཚོགས་པ་གི་ལངས་ཕྱོགས་དེ་ཡིན་གཅིག་མིན་གཅིག་བྱ་དགོས་དུས་སྒང་ཨ་ནི་ཡང་ཁོ་རང་འདྲ་བོ་ཅིག་བེད་སྤྱོད་གཏོང་དུས་སྒང་བོད་ཀྱི་གནས་སྟངས་ཧང་སང་དེ་གོ་ཡ་ཡིན་ན་ཁོ་ད་དྲག་པོ་བཟོ་དགོས་ན་འཇམ་པོ་བཟོ་དགོས་ན་ག་རེ་འདྲ་བོ་ཡང་དེ་རྦད་དེ་ཅིག་ཡང་ཅིག་དེ་འདྲའི་སྒང་ཡང་རྦད་དེ་གཅིག་བྱས་ན་ཡང་སྡུག་ཅག་ཆགས་སྲིད་ཀྱི་རེད། མི་དེ་འདྲའི་དེ་ཅིག་རེད། དེ་ནས་མཚོ་སྔོན་གྱི་ནང་ལོགས་ལ་ཨ་ནི་སྤྱིར་བཏང་ད་ད་ལྟ་ཡར་ཁ་ཤས་དཔོན་པོ་ཁ་ཤས་ཡར་འགྲོ་གི་ཡོད་རེད། ཁ་ཤས་མར་ལྷུང་ཡོད་རེད། ད་དཔེ་ཆ་བཞག་ན་མོ་ཞའོ་པིན་ཟེར་ཡ་དང་སུའུ་རུང་དང་ཅང་ཅེ་མིན་ཟེར་ཡ་དང་འགོ་ཁྲིད་དེ་ཚོ་ཆ་ཚང་ཨ་ནི་ད་ཁྲི་མ་ཐོག་རྒྱུ་རེད། ཨ་ནི་ཁོ་རང་དང་ཨ་ནི་ལོ་ཧུའེ་གཉིས་ལྟ་བས་ན་ད་ལྟ་ཡང་རྒྱ་ནག་དབུས་གཞུང་གི་ད་ཆབ་སྲིད་ཀྱི་ལས་མི་གི་བྱ་བ་ཁོ་ད་ལོ་སླེབས་འདུག་བ། ད་ངོ་མ་བཤད་སྟངས་འདི་ནི་ཅིག་མཚོ་སྔོན་གྱི་ནང་ལོགས་ལ་སྔོན་ཆད་ཡིན་ན་དཔོན་པོ་དེ་ཚོ་དཔོན་པོ་རྒྱབ་ས་གཅིག་མེད་རྒྱུ་དེ་ཚོ་ཡོང་གི་ཡོད་རེད་ཟེར། ས་ཆ་སྐྱོ་བོ་ཡིན་ཙང་ནི། ད་རྗེས་ལ་ཨ་ནི་མཚོ་སྔོན་ནས་གཏེར་ཁ་མང་པོ་ཡོང་དུས་སྒང་ཨ་ནི་དཔོན་པོ་རྒྱབ་རྩ་ཅན་དང་ཨ་ནི་འབྲེལ་བ་ཡག་ཡ་དེ་ཚོ་ཨ་ནི་མཚོ་སྔོན་ན་ཡོང་གི་ཡོད་ཟེར་དེ་འདྲའི་སྐད་ཆ་ཅིག་ཡོད་རེད། ལགས་སོ། ཀུན་དགའ་ལགས། ད་ད་ལྟ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་རང་ཚོགས་ཆེན་སྐབས་ད་མ་རེད། ཡིན་ན་དེ་འཐབ་ཕྱོགས་གཅིག་གྱུར་གྱི་ཕྱིའི་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་གི་ཅིག་ཏཱ་ལའི་བླ་མ་ཐུག་ན་འགྲིག་གི་མ་རེད་ཟེར་དེ་འདྲ་སྐད་ཆ་དཔེ་མཁྲེགས་པོ་ད་ཐེངས་བཤད་སོང་། དེ་ལ་བལྟས་ན་ཅིག་མ་འོངས་པ་རྒྱ་ནག་གི་རྦད་དེ་ཅིག་ད་བོད་དོན་འདི་རྒྱལ་སྤྱི་ཅན་ན་འགྱུར་གི་ཡོད་པ་འདི། དེ་ནས་ཅིག་ད་ཐུག་འཕྲད་བྱེད་ཡ་འདི་ཚོ་རྦད་དེ་སྔར་ལས་ལྷག་པའི་རྦད་དེ་འབྲེལ་ཡོད་རྒྱལ་ཁབ་ཁག་རྒྱ་ནག་གི་གནོན་ཤུགས་སྤྲོད་ཡ་ཤུགས་ཆེ་རུ་གཏོང་ཡ་གི་རྟགས་མཚན་འདྲ་ཅིག་མཐོང་གི་འདུག་གས། བོད་དོན་འཐབ་རྩོད་རྒྱལ་སྤྱིའི་ཐོག་ནས་སྔར་ལས་ལྷག་པའི་ཅིག་དཀའ་ངལ་ཆེ་རུ་འགྲོ་རྒྱུ་གི་རྟགས་མཚན་འདྲ་ཅིག་མཐོང་གི་འདུག་གས། ད་ལྟ་རྒྱལ་སྤྱིའི་ཐོག་ལ་ཡ་དཔེར་ན་སྐྱབས་མགོན་རིན་པོ་ཆེ་ཕར་ཚུར་ཆིབས་བསྒྱུར་གནང་བ་ཡིན་ན་རྒྱ་ནག་གི་ཅིག་རྒྱལ་ཁབ་འདི་ལ་ཡ་གནོན་ཤུགས་སྤྲད་ཡ་ར་བ་དང་ཐུག་འཕྲད་བྱས་ན་འགྲིག་གི་མ་རེད་ཟེར་དེ་ཚོའི་གྲས་འདི་ཤུགས་ཆེ་ཆུང་ལ་མ་ལྟོས་པའི་ངས་མུ་མཐུད་བྱེད་ཀྱི་རེད་བསམ་གྱི་འདུག་དེ་ལ་ཡ་ཞེ་པོ་ཅིག་གི་ནུས་པ་ཐོན་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་ད་ལྟ་ཁ་ཅིག་གིས་ག་རེ་ཟེར་ན་ཉེ་ཆར་འདི་ཀྲང་ཡི་ཅུང་གིས་འཐབ་ཕྱོགས་གཅིག་གྱུར་བློན་ཆེན་དེས་བཤད་པ་དེའི་རྐྱེན་གྱིས་ཨ་ནི་ཅིག་འདྲོག་རེ་ཐེབས་བྱས་མ་འོངས་པ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བོད་ལ་འཛིན་པའི་སྲིད་བྱུས་འགྱུར་བ་འགྲོ་མི་འགྲོ་དེ་འདྲའི་གི་ང་ཚོ་གོ་བ་དེ་ཕལ་ཆེར་ང་རས་བལྟས་པ་ཡིན་ན་བཞེས་དགོས་ཀྱི་མ་རེད་བསམ་གྱི་འདུག་ག་རེ་རེད་ཟེར་ན་འཐབ་ཕྱོགས་གཅིག་གྱུར་ཟེར་དུས་ད་རྒྱ་ནག་ནང་ལོགས་ལ་ཡ་སྡེ་ཚན་རེ་བརྩིས་པ་ཡིན་ན་ད་ཅིག་སྡེ་ཚན་གལ་ཆེན་པོ་གལ་བརྩི་གི་ཡོད་མ་རེད། འདིའི་ནང་ནས་ཀྲང་ཡི་ཅུང་གིས་ནམ་རྒྱུན་ནས་བོད་ཀྱི་གནས་ཚུལ་ལ་ཡ་སྐད་ཆ་གལ་བཤད་ཀྱི་ཡོད་མ་རེད། ག་རེ་ཟེར་ན་ལྷག་པར་དུ་ཞི་ཅིན་ཕིང་ཡར་སླེབས་པའི་རྗེས་ལ་ཡ་འཐབ་ཕྱོགས་གཅིག་གྱུར་ལས་ཀ་བྱེད་སྟངས་མང་པོ་ཅིག་མ་འགྲིག་པ་བྱས་བྱས་བསྒྱུར་བཅོས་ཅིག་མང་པོ་ཞིག་བཏང་ཡོད་རེད། ད་ངས་འདི་གས་ཞུ་དུས་ཞི་ཅིན་ཕིང་ཞེ་པོ་ཅིག་ཡག་པོ་རེད་འདི་ཞུ་གི་ཡོད་མ་རེད། ངས་མ་འོངས་པའི་གནས་སྟངས་ཞུ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་མ་འོངས་པ་ལ་ཡ་ང་ཚོ་རྒྱལ་སྤྱིའི་ཐོག་ལ་ཡ་བོད་དོན་འདི་ཨ་ནི་ཅིག་རྒྱབ་སྐྱོར་ཆུང་རུ་འགྲོ་ཡ་དང་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་དཀའ་ངལ་འཕྲད་འགྲོ་ཡ་ཅིག་ངས་ཧ་ལམ་ཡོད་མ་རེད་བསམ་གྱི་འདུག་ད་ལྟའི་ཀྲང་ཡི་ཅུང་གི་སྐད་བཤད་སྟངས་འདི་ལ་ཡ་བལྟས་པ་ཡིན་ན། ལགས་སོ། འདི་ག་རེ་ཟེར་ན་ཚགས་པར་ཅིག་བྲིས་བྱས་ཁོ་བེར་བཤད་པ་སོང་ད་ཆགས་པ་རེད་བ། ལགས་སོ། དེ་ནས་དཀོན་མཆོག་ལགས། ད་འདི་ང་ཚོ་སྔོན་ཆད་མཐོང་མ་མྱོང་ཅིག་ཏང་གི་ཚོགས་ཆེན་འདི་ཡ་19་པ་རྦད་དེ་ལམ་འགྲོ་ཡོང་བ་ཤོག་ད་བསང་བཏང་གི་ཡོད་ཅིག་འདོན་པ་འདོན་གི་ཡོད་དེ་འདྲ་མང་པོ་ཅིག་འདུག་འདི་ཚོ་བོད་པ་ཚོ་རང་ངོས་ནས་གྲྭ་བཙུན་དེ་ཚོར་མི་མང་གི་རང་ངོས་ནས་ཅིག་བྱས་པ་ཅིག་རེད་པས། སྲིད་གཞུང་རང་གི་ལས་འགུལ་སྤེལ་བྱེད་བཅུག་པ་ཅིག་རེད། རེད། སྤྱིར་བཏང་ད་རྒྱ་ནག་གཞུང་ངོས་ནས་དཔེ་ཁྱབ་བསྒྲགས་བྱས་བྱས་ནས་ད་ཅིག་མི་མང་པོ་གི་ད་ལྟ་བར་དུ་ཨ་ནི་ཕྱི་སྒོ་བཀག་ནས་ཨ་ནི་བརྡ་འཕྲིན་ནང་དེ་ཚོ་བཀག་ནས་མི་ལག་པ་བྲིས་ནས་ཨ་ནི་ཁ་ཤས་ཀྱིས་ད་དངོས་གནས་ང་ཚོའི་དཀའ་ངལ་དེ་སོ་སོ་དཀའ་ངལ་གྱི་ནང་ན་ཡོད་ཡ་ཤེས་གི་མེད་གི། དཀའ་ངལ་ཅིག་ག་ཐུག་དུས་གང་ཁ་ཤས་ཤིག་བྱས་ན་ཨ་ནི་ཞི་ཅིན་ཕིང་གིས་ད་ལྟ་བར་དུ་ལྐོག་ཟ་རུལ་སུངས་མང་པོ་དཔོན་པོ་དེ་ཚོ་མང་པོ་འཛིན་བཟུང་བྱས་ཨ་ནི་ཡག་ག་ཅིག་ག་མཐོང་གི་ཡོད་དེ་འདྲའི་ཡོད་སྲིད་གི་རེད་བ། ཡིན་ན་སྤྱིའི་ཆ་ནས་བལྟས་ན་ད་ཨ་ནི་ད་ཚང་གི་དེ་བལྟས་དུས་ད་རྦད་དེ། ཁོ་ཅིག་རྒྱ་ནག་གི་གཅིག་གྱུར་གྱི་བཀའ་བཏང་ནས་ཨ་ནི་དེ་འདྲའི་བྱ་གི་ཡོད་དེ་མངོན་གསལ་ཅིག་རེད། གཅིག་རྒྱུ་མཚན་གང་ལ་ཟེར་ན་ད་མི་མང་ཆེ་བ་ཅིག་མི་མང་དཀྱུས་མ་ཨ་ནི་རྒྱ་སྐད་རྒྱ་ཡིག་གཅིག་ག་སྦྱངས་མ་མྱོང་རྒྱུ་དེ་འདྲའི་གི་ད་ཅིག་རྒྱ་ནག་དབུས་གཞུང་གི་བརྙན་འཕྲིན་ཁང་གི་ཐད་གཏོང་དེ་ལྟ་གི་འདུག་ཐད་གཏོང་ཡིན་དུས་ཁོ་རྒྱ་སྐད་གི་བཏང་གི་ཡོད་རེད། ཡིན་ནའང་དེ་ཨ་ཚིག་བརྒྱབ་ནས་དེ་གོ་སྒྲིག་བྱ་གི་འདུག་དེ་ནི་དགོན་པ་གི་ད་སྐུ་ཞབས་དེ་ཚོ་ཨ་ནི་ཡང་གོ་སྒྲིག་བརྒྱབ་ནས་བྱ་གི་འདུག་ཐ་ན་ཨ་ནི་བུ་གསོ་ཁང་གི་ཕྲུ་གུ་དེ་ཚོ་ཨ་ནི་ཕྲུ་གུ་ཆུང་ཆུང་ད་ལོ་4-5་གི་དེ་དཔེ་དེ་ད་ཆབ་སྲིད་ཀྱི་ག་བ་གོ་གི་རེད། ཨ་ནི། སྤྱིར་བཏང་ང་ཚོ་ད་ལྟ་ཉན་དུས་སྒང་ཨ་ནི་མགོ་ཚོས་གོ་མ་ཁ་ཤས་ཀྱིས་ལབ་ན་ད་འདི་འདྲའི་དུས་ཚོད་མང་པོ་ཅིག་ཞི་ཅིན་ཕིང་ཁོ་རང་གི་ར་ཆ་ཚང་མགོ་ཚོས་གི་ཡོད་ཀྱི་མ་རེད་ཟེར་དེ་ཟེར་གི་འདུག་ཨ་ནི་དེ་འདི་སྒང་འདི་འདྲའི་ཅིག་ཨ་ནི་མི་ཆ་ཚང་གི་འདི་འདྲའི་ཨ་ནི་པར་མང་པོ་བོད་མདོ་དབུས་ཁམས་གསུམ་གི་པར་མང་པོ་དེ་ཨ་ནི་གཞུང་གི་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་གཅིག་གྱུར་གི་མར་བཀྲམ་འདི་འདྲའི་འདི་ལྟ་དུས་སྒང་དེ་ཅིག་རྒྱ་ནག་གཞུང་གི་བཙན་བཀའ་བཏང་ནས་གཅིག་གྱུར་གི་བཀོད་སྒྲིག་བྱས་མིན་འགྲོ་དྲན་གི་འདུག་ལགས་སོ། དེ་ནས་ཀུན་དགའ་ལགས་ད་ཞི་ཅིན་ཕིང་གི་གཏམ་བཤད་དེ་ཉན་ཡོང་དུས། ཐའེ་ཝན་དང་མེས་རྒྱལ་གོང་བུ་གཅིག་གྱུར་བྱེད་དགོས་ཀྱི་རེད་ཟེར་ནན་བརྗོད་བྱེད་ཀྱི་འདུག་དེ་ནས་ཧོང་ཀོང་ལ་རྦད་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་དེ་གནད་འགག་ཆེན་པོ་ཡིན་ཟེར་དེ་འདྲ་གཏམ་བཤད་ནང་བཤད་སོང་། གཅིག་ཐའེ་ཝན་གྱི་གནས་སྟངས་དང་ཧོང་ཀོང་གི་འདི་ནས་ཕར་བོད་དོན་ལ་གཅིག་བལྟས་པ་ཡིན་ན་རྒྱ་ནག་གཞུང་ལ་གཅིག་བོད་དོན་འདི་དཀའ་ངལ་ཅིག་ཆགས་འདུག་འདི་མཐའ་གཅིག་ཏུ་སེལ་འདོད་མེད་པ་དེ་འདྲ་ཡིན་མིན་གྱི་ཁྱེད་རང་གི་དེ་རྟགས་མཚན་གཏམ་བཤད་དེ་ནི་ག་རེ་མཐོང་གི་འདུག་དེའི་གཏམ་བཤད་ནང་བལྟས་པ་ཡིན་ན་དེའི་གཏམ་བཤད་ཀྱི་ནང་ལོགས་ལ་ཡ་ད་ཡིག་འབྲུ་30000་གི་ནང་ལོགས་ལ་ཡ་བོད་ཟེར་ཡ་ཚིག་དེ་ཅིག་བཏོན་ཡོད་མ་རེད། ཅིག་བཏོན་ཡོད་མ་རེད། ད་ཐའེ་ཝན་དང་ཧོང་ཀོང་མ་ཁའོ་དེ་གས་ཀྱི་གསུམ་ལ་ཡ་ད་དཔེར་ན་ཧོང་ཀོང་དང་མ་ཁའོ་ཡིན་ན་ད་ལྟ་རྒྱ་ནག་གི་དབང་འོག་ལ་ཡ་ཡོད་རེད། ཐའེ་ཝན་ཐོག་ལ་ཡ་རྣམ་འགྱུར་འདི་ད་ལྟའི་འཛིན་བཞིན་པ་འདི་ལ་ཡ་ཧ་ལམ་འགྱུར་བ་མེད་བསྡད་པ་ཅིག་ག་རེ་ཟེར་ན་92་ཀྱི་ཐུན་མོང་གི་མོས་མཐུན་དང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཏེ་རང་འཇགས་ཡིན་ཟེར་ཡ་ད་འདི་རེད། ད་འདིའི་ནང་ནས་ཁག་ཅིག་འདི་འདྲའི་གོ་བ་ལེན་ན་ཡོད་ག་རེ་ཟེར་ན་ཁ་བྲལ་བྱས་པ་ཡིན་ན་འགྲིག་གི་མེད་ཟེར་ཡ་འདི་ད་རེས་ཤུགས་ཆེན་པོ་བཤད་ཡོད་རེད། མ་འོངས་པ་ལ་ཁ་བྲལ་བྱས་པ་ཡིན་ན་རྡུང་རྡེག་བཏང་གི་ཡིན་ཟེར་ཡ་སྲིད་ཇུས་འདི་ངས་བལྟས་པ་ཡིན་ན་རང་འཇགས་བསྡད་ཀྱི་ཡོད་རེད་བསམ་གྱི་ཡོད་རེད། ད་མ་འོངས་པ་ལ་ཡ་འགྱུར་བ་ཅིག་ཕྱིན་པ་ཡིན་ན་ག་འདྲ་ཞིག་འགྲོ་གི་རེད་ཟེར་ཡ་འདི་དེ་ཡང་ལམ་སང་ཞུ་ཐུབ་ཡ་དེ་ཁག་པོ་ཞེ་པོ་ཞིག་འདུག་ཡིན་ནའི་ད་ལྟའི་བོད་ཀྱི་གནས་བབ་འདི། བོད་ནང་ལ་ད་བོད་ཆོལ་ཁ་གསུམ་གྱི་གནས་སྟངས་ལ་ཡ་ཆོས་དང་རིག་གཞུང་ཆབ་སྲིད་གང་ཅིའི་ཆ་ནས་ཧ་ལས་པའི་ཁག་པོ་ཆགས་བསྡད་ཡོད་རེད། ད་འདི་ལས་ཁག་ཅིག་འགྲོ་གི་རེད་པས་ཟེར་ན་ང་རའི་ཚོད་དཔག་ལ་ད་ལྟའི་འདི་ལས་སྡུག་རུ་ཅིག་འགྲོ་གི་མ་རེད། ཞི་ཅིན་ཕིང་གིས་ད་མ་འོངས་པའི་ཡོང་རྒྱུ་ད་འདི་ལས་སྡུག་རུ་ཕྱིན་པ་ཡིན་ན་ཨ་ནི་བོད་དེ་ལོག་ད་མང་པོའི་རྗེས་ལ་ཡ་ལྟག་ལོག་བརྒྱབ་འགྲོ་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་འདི་གཏམ་བཤད་འདི་ལ་ཡ་བལྟས་པའི་སྐབས་ལ་ཡ་མི་སུ་ཡིན་ནའི་ངའི་ལོ་རྒྱུས་ནང་ལ་ཡ་བསྟན་རྒྱུ་ཡོད་པ་ཞིག་དང་བཞག་རྒྱུ་ཡོད་པ་ཞིག་བསམ་བློ་བཏང་གི་རེད་པ། བྱས་ཙང་འདི་འདྲས་བཏང་ཡོང་དུས་ད་ལྟའི་འདི་ལས་སྡུག་རུ་བཏང་གི་བསྡད་པ་ཡིན་ན་ཞི་ཅིན་ཕིང་གི་བསམ་བློའི་ནང་ནས་ད་ཁ་ནས་མ་ལབ་པ་ཡིན་ནའི་ལས་ད་རྒྱལ་སྤྱིའི་ཐོག་ནས་ཁ་རྡུང་ཤུགས་ཆེན་པོ་ཕོག་གི་ཡོད་པ་དེ་ཤེས་ཀྱི་ཡོད་རེད་པ། བྱས་ཙང་འདི་འདྲས་ཡིན་དུས་མ་འོངས་པའི་ནང་ལོགས་ལ་ཡ་ག་འདྲས་ཅིག་འགྲོ་མ་འགྲོ་ཟེར་ཡ་འདི་ད་ང་ཚོ་དེ་ནས་མར་རིམ་པས་བྱས་གཟིགས་པ་ཡིན་ན་དཔེར་ན་ས་གནས་ཁག་གི་འགོ་ཁྲིད་དེ་ཚོ་ག་འདྲས་འགྱུར་བ་བཏང་གི་ཡོད་རེད། ཨ་ནི་ད་ག་ནང་ལྟར་གྱི་དཔེར་ན་ང་ཚོ་ཆོས་ཕྱོགས་བྱེད་སྒོའི་ཁག་ལ་ཡ་སྔོན་མ་དམ་དྲག་བྱས་པ་རེད་པ། ད་དམ་དྲག་བྱེད་ཀྱི་ཡོད་རེད་ཡོད་མ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཀལ་ཡ་ཐོག་ལ་རྒྱ་ནག་གཞུང་གིས་སྐད་ཆ་གསར་པ་རེ་བཤད་ཀྱི་རེད་བཤད་ཀྱི་མ་རེད། རེད་པ། ཨ་ནི་ད་ག་ནང་ལྟར་ནང་པའི་དཔེར་ན་དུས་ཆེན་ག་དུས་ཡིན་པ་ཡིན་ནའི་ང་ཚོ་ད་ལྟ་ས་ག་ཟླ་སྲུང་བརྩི་ཞུ་གི་ཡོད་རེད། གོས་སྐུ་བཀྲམ་གྱི་ཡོད་རེད། འདི་གའི་ཐོག་ལ་ནམ་རྒྱུན་ཞེ་པོ་ཅིག་དམ་དྲག་ཡོད་རེད། འདི་གའི་ཐོག་ལ་ཡ་འགྱུར་བ་རེ་བཏང་གི་རེད་མ་རེད། ད་འདི་ཚོའི་གྲས་ཀྱི་གནས་སྟངས་འདི་དང་ཨ་ནི་ལྷག་པར་དུ་བོད་ཀྱི་འགན་འཁྱེར་མཁན་གྱི་མི་འདི་གཏམ་བཤད་བྱས་པའི་སྐབས་ལ་ཡ་བོད་ཀྱི་སྐོར་ལ་ཡ་གཏམ་བཤད་རྒྱ་ཆེ་ག་ཚད་ཅིག་བྱེད་ཀྱི་རེད། འཐབ་ཕྱོགས་གཅིག་གྱུར་གྱི་མར་སྐད་ཆ་བཤད་པའི་སྐབས་ལ་ཡ་ནམ་རྒྱུན་ནང་ལྟར་ཀྲུའུ་ཝེ་ཆུན་གྱིས་བཤད་པའི་ནང་ལྟར་དཔེ་ཁ་རྒྱག་པ་ཁུངས་ལུང་མེད་པ་བཤད་ཀྱི་རེད་མ་རེད། ད་དེ་ཚོའི་ཐོག་ལ་ཡ་ང་ཚོ་མ་འོངས་པ་མུ་མཐུད་བྱས་ལྟ་ཡག་ད་ཞེ་དྲག་ཡོད་རེད་བསམ་གི། ཨ་ནི་དེ་ནས་ག་ལེ་ག་ལེ་ཚོད་དཔག་བརྒྱབ་པ་ཡིན་ན་ཏན་ཏན་གྱི་ཚོད་དཔག་ཐིག་ཐུབ་ཡག་ཡོང་གི་རེད་བསམ་གི་འདུག་ལགས་སོ། དེ་ནས་ད་སྐར་ཆ་ཁ་ཤས་ཅིག་ད་ཐེངས་ད་ཚོགས་ཆེན་19འི་སྐབས་འདི་དམ་དྲག་མང་པོ་ཅིག་བྱས་སོང་། འདི་ཅིག་ས་གནས་བྱེ་བྲག་པ་ཅིག་རེད། བོད་རྒྱལ་ཡོངས་རྒྱ་ནག་རྒྱལ་ཡོངས་བྱས་པ་ཅིག་རེད། དང་སྤྱིར་བཏང་རྒྱ་ནག་རྒྱལ་ཡོངས་ཡིན་ན་ད་རྦད་དེ་ཤུགས་ཆེན་པོ་རེད། ཆང་ཁང་དང་འདི་ཚོ་ད་ལྟ་མི་མང་པོ་འཛོམས་ས་ཆ་ཚང་ག་སྒོ་བརྒྱབ་འདུག་ས་ནི་ཁ་སང་ངོ་མ་ཤིན་ཅང་འདི་ཚོ་ནང་ཡིན་ན་རྦད་དེ་ཚོད་མ་ལྟ་ཡག་གི་གྲི་ལ་སོགས་པ་ཡིན་ན་ཐོབ་ཐང་ལག་ཁྱེར་གི་ཐོ་རྒྱག་གི་ཅིག་དམ་དྲག་བྱ་གི་འདུག་ནི་ད་བོད་གི་ས་ཆ་ཡིན་ན་སྐད་འཕྲིན་དང་འདི་ཚོ་གི་ཚོགས་པ་བཙུགས་ཡག་གི་ཚོགས་པ་གི་ཚོགས་གཙོ་འདི་ཚོ་ནི་ཡང་ཚོགས་འདུ་ཚོགས་བྱས་དེ་དམ་དྲག་བྱ་གི་འདུག་ད་ལྟ་ཡིན་ན། རྫོང་མཁར་དང་དེ་ཚོ་མེ་མདའ་ཁུར་མཁན་གྱི་དམག་མང་པོ་འདུག་ཟེར་ནི་གྲོང་གསེབ་ནང་ད་ག་རང་སྟངས་འཛིན་མང་པོ་བྱ་གི་འདུག